This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་9་དང་། སྤྱི་ལོ་2023་ལོའི་ཟླ་བ་ལྔ་པའི་ཚེས་29། རེས་གཟའ་ཟླ་བའི་ཉིན་གྱི་གཏམ་གླེང་ལེ་ཚན་འདིའི་ནང་། བོད་ཟླ་བཞི་པ་ས་ག་ཟླ་བ་དང་འབྲེལ་བའི་སྐོར་དང་། དེ་བཞིན་དཀར་ཟས་ལ་བརྟེན་ན་འཕྲོད་བསྟེན་ལ་ཕན་པ་ཡོད་མེད་སོགས་འབྲེལ་ཡོད་ཀྱི་གནས་ཚུལ་སྐོར་ངོ་སྤྲོད་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org དེའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་ཁྱེད་རང་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཆུ་ཚོད་10་པ་ནས་11་བར་དུ་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་གི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། ད་རིང་གི་ང་ཚོ་ལེ་ཚན་འདིའི་ནང་ལོགས་ལ་ཡང་ས་ག་ཟླ་བའི་དུས་ཚོད་ཁྱད་པར་ཅན་དང་བསྟུན་བྱས། ཨ་ནི་ང་ཚོས་ཡང་ས་ག་ཟླ་བའི་རིང་ལ་ཡང་སེམས་ཀྱི་འཁྱེར་སོ་དང་། དེ་བཞིན་ད་འབྲེལ་ཡོད་ས་ག་ཟླ་བ་ངོ་སྤྲོད་ཞུ་ཡ་དང་། ད་ག་ནང་བཞིན་ད་ས་ག་ཟླ་བའི་སྐབས་ལ་ཡིན་པ་ཡིན་ན། ང་རང་ཚོ་ད་བོད་པ་མང་པོ་ཅིག་གིས་ནི་དཀར་ཟས་བསྟེན་གནང་གི་ཡོད་རེད་ལ། ཡང་དཀར་ཟས་ཀྱི་ཕན་ཡོན་དང་། ཨ་ནི་འཕྲོད་བསྟེན་གྱི་ཐོག་ནས་དཀར་ཟས་བསྟེན་གནང་ཚུལ་ལ་སོགས་པ་འདི་གས་འདུག་སེ་བྱས་ངོ་སྤྲོད་ཞུ་གི་ཡིན་ལ། ཡང་ང་ཚོས་འདིའི་སྔོན་ལ་ནི་བཞུགས་སྒར་རྡ་རམ་ས་ལར་ཡོད་པའི་དགེ་བཤེས་བློ་བཟང་གྲགས་པ་ལགས་ལ་འབྲེལ་ཡོད་ས་ག་ཟླ་བའི་སྐོར་ལ་ཡང་བཀའ་འདྲི་ཞུས་པ་ཅིག་ཡོད། འདི་སྔོན་ལ་ཡང་ང་ཚོས་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཞུ་གི་ཡིན། ལོ་ལྟར་ས་ག་ཟླ་བའི་སྐབས་ལ་ཡིན་པ་ཡིན་ན། ང་རང་ཚོ་བོད་པའི་ཡང་ཁྲོད་ནས་དམིགས་བསལ་དགེ་བའི་ལས་གྲུབ་ན་ཡང་ད་འདི་གས་ཀྱི་ཐོག་ནས་ཡང་ཆོས་ཕྱོགས་ཀྱི་མཛད་སྒོ་མང་པོ་ཅིག་ནང་ལོགས་ལ་མཉམ་ཞུགས་གནང་གི་ཡོད་རེད་ལ། ཨ་ནི་ད་ལྟ་ཡང་ང་ཚོ་ལེ་ཚན་འདིའི་ནང་ལོགས་ལ་དགེ་བཤེས་བློ་བཟང་གྲགས་པ་ལགས་གདན་འདྲེན་ཞུས་ཡོད་ལ། དགེ་བཤེས་ལགས་ཡིན་པ་ཡིན་ན་བཞུགས་སྒར་རྡ་རམ་ས་ལར་ཡོད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་ནི་དཔེ་ཁྲིད་ཀྱི་དགེ་རྒན་གནང་གི་ཡོད་རེད་ལ། ད་དེ་རིང་ང་ཚོའི་ནི་ལེ་ཚན་འདིའི་ནང་ལོགས་ལ་དགེ་བཤེས་བློ་བཟང་གྲགས་པ་ལགས་ནས་ས་ག་ཟླ་བ་དང་འབྲེལ་ཡོད་ཀྱི་ནི་ཤེས་བྱ་ཁག་ཅིག་ང་ཚོ་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། དགེ་བཤེས་ལགས། དེ་རིང་ང་ཚོའི་གཏམ་གླེང་ཞལ་པར་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། དགེ་བཤེས་ལགས། ད་ལྟ་ད་ས་ག་ཟླ་བ་ཞུ་དུས་ད་གཙོ་བོ་དེ་ཡིན་པ་ཡིན་ན། སྟོན་པའི་མཛད་པ་འདི་གས་ནི་དྲན་པའི་ཐོག་ནས་ད་དགེ་སྒྲུབ་ཞུ་ཡ་དེ་དམིགས་བསལ་གྱི་ད་དུས་ཚོད་ཁྱད་པར་ཅན་ཅིག་ཆགས་གནང་གི་ཡོད་དུས། ང་རང་ཚོ་སྲོལ་རྒྱུན་ཐོག་ནས་ཆ་བཞག་པ་ཡིན་ན་ལས་སྟོན་པའི་རྗེས་འཇུག་པ་ཚོས་ད་ཉམས་ལེན་གནང་ཡ། ཉམས་ལེན་རིམ་པ་མང་པོ་ཅིག་གནང་ཡ་ད་དེ་འདྲ་ཅིག་ཡིན་དུས། དགེ་བཤེས་ལགས་ནས་ད་ཉམས་ལེན་རིམ་པ་ག་ཚོད་ཀྱི་ཐོག་ནས་འདུག་སེ་ད་ས་ག་ཟླ་བ་དེ་སྲུང་བརྩི་ཞུས་གནང་སྲོལ་ཡོད་ན། དེ་གས་ནི་ང་ཚོ་དགེ་བཤེས་ལགས་ཀྱིས་འགྲེལ་བཤད་ཅིག་གནང་རོགས་གནང་ཞུ་གི་ཡིན། ལགས་སོ། ཨ་ནི་ལོ་རེ་ཤར་བཞིན་པའི་ས་ག་ཟླ་བ་ཟེར་དེ་ནི་བྱུང་རིམ་འདྲ་བོ་བྱས་པ་ཡིན་ན། ཟླ་བ་འདི་ལ་ཡག་དེ་སྐར་མ་ས་གའི་ནམ་འཁེལ་བའི་དུས་ཚོད་ཡིན་ཙང་ནི་ས་ག་ཟླ་བ་བྱེད། ལགས། ཡང་དེ་ལ་ཡག་དེ་སངས་རྒྱས་དང་སྐྱེས་ཆེན་དམ་པ་མང་པོ་ཅིག་གིས་བྱིན་གྱིས་བརླབས་པའི་དུས་ཚོད་ཅིག་རེད་བ་ལ། དེ་ཡིན་དུས་ཙང་ནི་ཞིང་དང་བསམ་པ་དང་སྦྱོར་བ་དང་དུས་ཚོད་ག་འདྲ་ཅིག་ད་ནི་ཡིན་ནའི་དགེ་བ་ག་འདྲ་ཅིག་བསགས་ཀྱི་ཡིན་ན་དེ་འདྲ་གི་འབུམ་འགྱུར་དུ་འགྲོ་ཡ་ཡིན་དུས་ཙང་ནི་ཡང་ས་ག་ཟླ་བ་དེའི་མཚན་ལ་འབུམ་འགྱུར་ཟླ་བ་ཡང་ཟེར་གྱི་ཡོད་རེད་བ། ལགས། འདི་འདྲའི་འགྲོ་དགོས་རྒྱུ་མཚན་དེ་ནང་པ་སངས་རྒྱས་པའི་དུས་ངོས་ནས་བཤད་པ་ཡིན་ན། ནང་པ་སངས་རྒྱས་པའི་ཆུ་མགོ་གང་ལ་གཏུགས་ས་དེ་སངས་རྒྱས་བཅོམ་ལྡན་འདས་ལ་གཏུགས་དགོས་དུས། སངས་རྒྱས་བཅོམ་ལྡན་འདས་དེ་ད་ནི་མཛད་པ་རྣམ་ཐར་མང་པོ་ཅིག་བསྐྱངས་ཡོད་པའི་ནང་ནས། ས་ག་ཟླ་བའི་དུས་ཚོད་དེའི་ནང་ལ་ད་ནི་ཡང་དུས་ཚོད་དུས་ཆེན་ཁྱད་པར་ཅན་མང་པོ་ཅིག་འཛོམས་བསྡད་པ་ཅིག་དེ་ཡོངས་གྲགས་རུ་བྱས་ཡིན་ན་སངས་རྒྱས་སྐུ་བལྟམས་པའི་མཛད་པ་བྱས། དེ་སངས་རྒྱས་པའི་མཛད་པ་བྱས། མྱ་ངན་ལས་འདས་པའི་མཛད་པ། དུས་ཆེན་གསུམ་གསུམ་འདྲ་བོ་ཅིག་ཚེས་པ་15་དེ་ལ་ཡང་དེ་འདྲའི་བྱས་ཅིག་བྱས། ནས་ཡང་གཞུང་གཞན་ནང་ལ་ཡང་དེ་ལྟར་རབ་ཏུ་བྱུང་བའི་མཛད་པ་དང་དུས་བསྡུ་བའི་མཛད་པ་དེ་དེའི་ནང་ལ་ཟླ་བ་དེའི་ནང་འཁེལ་གྱི་ཡོད་དུས། ཨ་ནི་དེ་འདྲའི་གི་དུས་ཆེན་ལྔ་འཛོམས་འདྲ་བོ་གསུང་ཡག་གི་ཡང་གཞུང་དེ་འདྲའི་གི་གསུང་སྲོལ་ཡོད་པ་རེད། དོན་དག་ཡང་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་རྣམ་ཐར་དེ་འདྲའི་བསྐྱང་ཡག་གི་དུས་ཚོད་ཅིག་འཁེལ་ཡོད་དུས། ད་སྔོན་ཆད་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་བ་ནང་བཞིན། ཨ་ནི་ང་རང་ཚོ་སྟོན་པའི་རྗེས་འཇུག་དེ་གའི་དེ་སྟོན་པའི་བཀའ་དྲིན་རྗེས་སུ་དྲན་ནས་རྗེས་དྲན་བྱེད་དགོས་ཡ་གཅིག་ད་རྗེས་དྲན་བྱེད་སྟངས་ལ་ཡང་དེ་ཡང་རིམ་པ་མང་པོ་འདུག་ཨང་། སྟོན་པ་བཅོམ་ལྡན་འདས་དང་དེའི་རྗེས་སུ་འབྲང་བའི་བླ་མ་སྐྱེས་བུ་དམ་པ་དེ་དག་གིས་ རྗེས་སུ་ཨ་ནི་ཡང་ད་བྱས་བྱས་ཨ་ནི་ལུས་ཀྱི་སྒོ་ནས་ཨ་ནི་ཕྱག་འཚལ་སྐོར་སྦྱོང་བྱེད་ཡ་ལ་སོགས་པ། ངག་གི་སྒོ་ནས་གཟུངས་སྔགས་བཟླས་བརྗོད་བྱེད་ཡ་དང་། བཀའ་འགྱུར་བསྟན་འགྱུར་དག་སྒྲོག་བྱེད་ཡ་ལ་སོགས་པ། ད་ཡིད་ཀྱི་སྒོ་ནས་ད་གཙོ་བོ་སྒྲུབ་དགོས་ཡ་དེ་ག་དེ་སྒྲུབ་པའི་མཆོད་པ་དེ་ག་དེ་གལ་ཆེ་ཤོས་ཅིག་རེད་བ། དེ་ཡིན་དུས་ཙང་ནས་ད་དེ་སྲུང་བརྩི་ཞུ་སྟངས་འདྲ་བོ་དེ་ལ་སྡེ་ཚན་འདྲ་བོ་ཕྱེ་བ་ཡིན་ན། ད་ང་རང་ཚོ་བོད་བརྒྱུད་ནང་ཆོས་རུ་ཆ་བཞག་གི་ཡིན་ན། སྔོན་མ་བོད་ལ་ཡག་དེ་བྱུང་བའི་བྱུང་རིམ་འདྲ་བོ་གཅིག་བོད་ལ་ཡག་དེ་དུས་འགྱུར་བྱུང་ཚར་བའི་རྗེས་ལ་ཨ་ནི་བཙན་བྱོལ་ལ་ཡག་དེ་བྱུང་ཚར་ནས་ཡང་ད་གཞིས་བྱེས་གཉིས་ཀ་ནང་ལ་ཡང་སྲུང་བརྩི་ཞུ་སྟངས་སྡེ་ཚན་གཉིས་ཡོད་པའི་བཟོ་འདྲ་ཞིག་ ལོང་ཞུ་ཙང་ལོང་། དགེ་བཤེས་ལགས་ཡང་དེ་སྔོན་ད་59་གོང་ལ་ཡང་ང་རང་ཚོ་ས་ག་ཟླ་བ་གི་སྐབས་ལ་སྲུང་བརྩི་ཞུ་སྲོལ་ཡང་ག་འདྲ་ཅིག་ཆགས་གནང་གི་ཡོད་ན་ལོ། བོད་ལ་ཡག་དེ་ད་སྲུང་བརྩི་ཞུ་སྟངས་རེད་དེ། དཔེར་ན་ཆ་བཞག་ན་ས་ག་ཟླ་བ་ཟེར་དུས་ཙང་ནས་དེའི་ནང་ལ་གཞུང་གི་ཡོངས་གྲགས་ཀྱི་ད་ག་ན་སྡིག་སྤོང་དགེ་སྒྲུབ་བྱེད་ཡག་གི་དུས་ཆེན་གྱི་ད་ཟླ་བ་འདྲ་བོ་ཅིག་ལ་སྲུང་བརྩི་ཞུ་ཡ་བྱེད། དེ་གི་ཚེས་པ་15་ཉིན་ཀ་དེ་ད་བོད་གཞུང་གི་ཉི་མ་བཀའ་བློན་རྣམ་པས་གཙོས་པའི་རྩེ་དང་ཤོད་སྐོར་ཡོངས་རྫོགས་དེ་ཚོ་ལྷ་སའི་གཙུག་ལག་ཁང་དང་ར་མོ་ཆེ་དང་། དེ་ནས་དེ་འདྲ་གི་ཞི་ཁྲོ་ལྷ་ཁང་དེ་འདྲ་ཡོད་རེད་བ། ནོ། ནོར་བུ་གླིང་སྐལ་བཟང་ཕོ་བྲང་དང་རྩེ་ཕོ་བྲང་དེ་ཚོ་ལ་མཆོད་མཇལ་ལ་ཕེབས་ཡག་གླིང་སྐོར་ཚོ་ལ་ཕེབས་ཡག་དང་། ལྷ་སའི་གྲོང་མི་དེ་ཚོས་ཞོགས་པ་ནས་བསང་གསོལ་དང་དེ་ཚོ་ག་ཚོད་ར་མཆོད་པའི་ཡོ་བྱད་དེ་གའི་རྣམས་ན་བཟའ་དེ་གཟབ་སྤྲོས་འདྲ་བོ་ཅིག་གྱོན་བྱས་རྫོང་རྒྱབ་ཀླུ་ཁང་དང་ཡང་དེ་འདྲས་ཀྱི་ད་ག་གཡས་གཡོན་ལ་མང་པོ་ཅིག་ཡོད་རེད་དང་། འོ་དེ་ག་ལ་ཡང་དེ་ཕེབས་ཡག་ཨ་ནི་དེ་གནང་དུས་ཙང་ནས་གདན་ས་ཁག་དེ་ཚོ་ལ་ཞེ་པོ་ཅིག་གི་སྲུང་བརྩི་ཞུ་ཡ་ཅིག་དེ་ཡིན་པ་རེད། ལོངས་སུ། གཙོ་བོ་དེ་ཇོ་བོ་ཤཱཀྱ་མུ་ནེ་ལ་སོགས་པ་ཇོ་ཤཱཀ་རྣམ་གཉིས་དང་དེ་ཚོ་ལ་ཡང་དེ་ཞལ་གསེར་ཅན་ཅིག་གནང་ཡ། དེ་ནི་མཆོད་འབུལ་རྒྱ་ཆེ་འབུལ་ཡ་བྱས། དགེ་འདུན་ལ་ཚོགས་དང་མང་ཆེ་འབུལ་ཡ་དེ་འདྲས་དང་། དེའི་རིང་ལ་ཡང་དེ་དམིགས་བསལ་གྱི་ཡང་གལ་སྲིད་ནམ་རྒྱུན་ཤ་ཆང་ལ་སོགས་པ་དེ་གའི་མཆོད་གཉེར་རེ་བ་ཡིན་ནའི་དེ་འདྲས་ལ་ཡང་ས་ག་ཟླ་བའི་རིང་ལ་ཡང་དེ་ཡང་ག་རེ་ཟེར་དགོས་རེད་ད། ཤ་ཁྲིམས་དམ་ཡག་ལ་སོགས་པ་དེ་འདྲས་ཅིག་གནང་ཡ་དང་། ཡང་ངན་སློང་ལ་སྦྱིན་གཏོང་གནང་ཡ་དེ་འདྲས། འོ་དེ་འདྲས་དམིགས་བསལ་དེ་འདྲས་འདུག་ཨང་། ཨ་ནི་སྔོན་མ་ད་བོད་ལ་ད་སྤྱིར་བཏང་ད་བཙོན་ཁང་འདྲ་བོ་དེ་མང་པོ་གང་ཡོད་མ་རེད་བ། རེད་རེད། ནང་དུ་ཤར་ད་དེ་འདྲས་ཏོག་ཙམ་ཡོད་ཡིན་ནའི་དེ་ནང་ལ་ཡོད་དེ་ཉིད་ཀྱི་བཙོན་པ་ནག་ཅན་དེ་ཚོ་ཡང་དེ་དུས་ཙང་ཡང་དམིགས་བསལ་གྱི་ཡང་གློད་གྲོལ་གནང་ཡག་དེ་འདྲས། གུ་ཡངས་གློད་གྲོལ་གཏོང་ཡག་དེ་འདྲས་དང་། འོ་དེ་འདྲས་ཀྱི་སྲུང་བརྩི་ཞུ་སྟངས་དེ་འདྲས་ཡོད་པ་རེད། ཨོ་ད་དེ་ཡིན་ན་མང་ཆེ་ཡིན་པས་ན་གཅིག་གི་གཞུང་ཕྱོགས་ཀྱི་སྲུང་བརྩི་ཞུ་སྲོལ་དང་དགོན་པ་ཁག་ནང་ལོགས་ཀྱི་གནས་སྟངས་འདི་ཆགས་གནང་གི་ཡོད་རེད། ཡང་དམངས་ཁྲོད་ལ་ཡང་ག་འདྲས་ཡིན་མིན་ཅིག་གསན་གནང་མྱོང་ཡོད་ན་དེ་སྔ། དམངས་ཁྲོད་ལ་ཡང་ས་ག་ཟླ་བ་རེད་ཟེར་དུས་ཙང་ནས་ད་འདི་ཞུས་པ་ནང་བཞིན་འབུམ་འགྱུར་ཟླ་བ་ཟེར་གྱི་མི་མང་སྤྱི་བྱིངས་ཀྱིས་ཨོ་ས་ག་ཟླ་བའི་ནང་ལ་ཡང་དེ་དགེ་བ་འདྲ་བོ་ཅིག་བསགས་ཀྱི་ཡིན་ན་བླ་མ་སྐྱེས་བུ་དམ་པ་དུས་དང་ལམ་སྟོན་འདུག་ཟེར་ནས་ཡོད་རེད་དང་། ལའོ། ཞིང་དང་བསམ་པ་དང་སྦྱོར་བ་དང་དུས་དེ་འདྲ་ཅིག་གི་ཁྱད་པར་ཅིག་ཟེར་ཡིན་དུས་ཙང་ནས་དགེ་བ་ནམ་རྒྱུན་མང་པོ་ཅིག་སྒྲུབ་འགྲོ་གི་རེད། དེ་ལས་ཡིན་ནའི་དེའི་དུས་ཚོད་ཡང་ཁྱད་པར་ཅན་ཅིག་ལ་གཏུགས་པ་ཡིན་ན་འབུམ་འགྱུར་དུ་འགྲོ་ཡག་གི་གནད་འགག་ཅིག་ཡོད་གསུངས་ཡིན་པ་རེད། དེ་འགྲོ་སྟངས་དེ་ཞིང་ཟེར་དུས་ཙང་ནས་བླ་མ་སྐྱེས་བུ་དམ་པའི་ཡར་དཀོན་མཆོག་གི་ཞིང་། མར་སེམས་ཅན་གྱི་ཞིང་ཟེར་ཡག་ལ་སོགས་པ། བསམ་པ་བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་དེ་འདྲ་བྱུང་ན་བསམ་པ་རྣམ་པར་དག་པ་ཆགས་རེད་བ། ད་ཡང་སྦྱོར་བ་དེ་ཀུན་སློང་རྣམ་པར་དག་པའི་སྒོ་ནས་དགའ་བཞིན་སྤྲོ་བཞིན་དུ་འཇུག་ཡ་དང་། དུས་ཚོད་འདི་ད་ཅི་ཞུས་པ་ནང་བཞིན་གྱི་དུས་ཚོད་ཁྱད་པར་གསུམ་མམ་ལྔ་ལྡན་འདྲ་བོ་ཡིན་དུས་ཕན་ཡོན་འདྲ་བོ་ཅིག་རིགས་གཅིག་དེ་ང་རང་ཚོ་སྐྱེས་བུ་དམ་པས་གསུངས་པའི་གསུང་རབ་ཀྱི་ལུང་ལ་བརྟེན་ནས་སྒྲུབ་ཡ་ཞིག་རེད་བ། འོ་དེ་ཡིན་དུས་ད་ནས་བསམ་པ་རྣམ་དག་སྒོ་ནས་དགེ་བ་སྒྲུབ་ཡ་དེ་འདྲ་ཅིག་ཡོད་པ་ཡིན་པ་རེད། དེ་ལ་རང་རང་གི་དགེ་བ་ག་ཚད་སྒྲུབ་སྟངས་ཀྱི་རིམ་པ་མང་པོ་ཅིག་ཡོད་པ་བྱས་ལུས་ངག་ཡིད་གསུམ་གྱི་སྒོ་ནས། ད་དེ་ནང་ནས་གལ་ཆེ་ཤོས་གཅིག་དེ་བཀའ་འགྱུར་བསྟན་འགྱུར་དེ་ཚོ་མར་དག་སྒྲོག་གནང་ཡ་ཞིག་དང་། ལོངས་ཞུས་ཙང་འོ་འདི་ཚོའི་གྲས་དེ་གལ་ཆེན་པོ་ཞེ་པོ་ཡིན་ས་རེད། སངས་རྒྱས་ཀྱི་མཛད་པ་ཅིག་སྲུང་བརྩི་ཞུ་ཡ་ནང་ནས་གལ་ཆེ་ཤོས་གཅིག་དེ་མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་གསུངས་ཡིན་ནི་ས་ནི་སངས་རྒྱས་ཀྱི་གསུང་གི་མཛད་པ་དེ་ལ་བརྟེན་ནས་ནི། ང་ཚོས་སྡིག་སྤོང་དགེ་སྒྲུབ་རླབས་ཆེ་ས་ནས་སྒྲུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་དང་། འོ་དེ་ཡིན་དུས་ཙང་ནས་དཔེར་ན་ད་ལྟ་པཎ་གྲུབ་བཅུ་བདུན་གྱི་ད་ལྟའི་ཡང་ནི་སྐུ་མདུན་གཞོན་ནུ་རུ་གསུངས་བཞག་པ་དེ་ནང་ནས་ད་ནི་གཞི་ཡི་གནས་ཚུལ་དེ་ཉིད་དོན་ཤེས་པས། བདེན་བཞིས་འཁོར་བ་འབྱུང་ལྡོག་ཇི་བཞིན་ངེས། ཚད་མས་དྲངས་པའི་སྐྱབས་གསུམ་དལ་བ་བསྟེན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས་གསུངས་པ་ནང་བཞིན་དཀོན་མཆོག་རྗེས་སུ་དྲན་ཡག་གི་གཙོ་བོ་དེ་འོ་ད་ད་ཅི་ཞུས་པ་ནང་བཞིན་བཀའ་འགྱུར་བསྟན་འགྱུར་དང་དེ་མིན་ན་འབུམ་སྒྲོག་དེ་མིན་ན་གཟུངས་བསྡུས་བརྒྱད་སྟོང་འདྲ་བོ་ཀློག་པ་བྱས། ཡང་ཕ་མ་རྒན་རྒོན་དེ་ཚོས་འདི་ཀློག་རོགས་གནང་སྐུ་ཞབས་དེ་འདྲས་དང་ནི་ཆོས་ལགས་དེ་འདྲས་དང་དེ་འདྲས་གདན་འདྲེན་ཞུས། ཡང་ཁོ་རང་ཚོས་དེ་ཁྲིད་དེ་གསན་བྱས་བཞུགས། ཕྱག་དང་སྐོར་ར་དང་དེ་འདྲས་ཀྱི་ཡང་གནས་སྐོར་དེ་འདྲས་ལ་ཕེབས་ཡག་དེ་འདྲས་གནང་གི་འདུག་ཨང་། འོ་འདི་ཚོའི་གྲས་དེ་སྲུང་བརྩི་ཞུ་སྟངས་ཀྱི་རིམ་པ་མང་པོ་ཡོད་པའི་ནང་ནས་གཙོ་བོ་གསུང་གི་མཛད་པ་ལ་ཡང་དེ་རྗེས་དྲན་ཞུ་ཡ། དེའི་ནང་ནས་རང་གི་ལྟ་གྲུབ་སྐོར་ལ་ཡང་དེ་སྦྱངས་བྱས་ཐར་ལམ་གྱི་རྩ་བ་ཚུགས་པ་བྱས་ཏེ་གལ་ཆེ་ཤོས་བྱས། ད་དེ་མ་ཡིན་པའི་ནས་ད་དུང་ཡང་སྲོག་བླུ་གཏོང་ཡ་དང་ད་ཤ་ཁྲིམས་དམ་ཡ་དང་དེ་ཚོ་ཡང་འོ་དེ་ཡན་ལག་འདྲ་བོ་ཅིག་རེད་དེ་ཡོད་རེད་བ། དེ་འདྲའི་སྲུང་བརྩི་ཡོད་བྱས་དེ་འདྲ་ཡིན་ས་རེད་བསམ་གྱི་འདུག་ལོངས་སུ། བྱས་ཙང་དགེ་བཤེས་ལགས་ད་ལྟ་ང་ཚོ་འབུམ་འགྱུར་ཟླ་བ་ཟེར་བྱས་ངོ་སྤྲོད་གནང་སོང་། བོད་པའི་གཞོན་སྐྱེས་ནང་ལོགས་ནས་ཁ་ཅིག་གིས་འདི་གསུང་གི་འདུག་ཨང་། ད་ལྟ་མ་ཎི་གཅིག་བགྲངས་པ་ཡིན་ནའི་ལས་མ་ཎི་ འབུམ་བཀྲམ་པའི་ད་ཕན་ཡོན་ཡོད་པ་གསུང་གི། ད་ཡིན་ནའི་ལས་འདི་གོ་ལེན་ཐུབ་ཀྱི་མི་འདུག་ད་ལྟའི་དུས་ཚོད་དེ་ད་དངོས་གནས་རེད། སྤྱི་ཚོགས་ཀྱི་རྣམ་པ་དང་མང་པོ་ཅིག་ལ་འགྱུར་བ་ཅིག་འགྲོ་གི་ཡོད་རེད་ལ། མི་དད་པ་ཡིན་ནའི་ལས་འགྱུར་བ་ཅིག་འགྲོ་གི་ཡོད་དུས། ད་དེ་ངོས་འཛིན་ཞུ་ཕྱོགས་ཐོག་ལ་མང་པོ་ཅིག་གིས་ཡང་ཅིག་སོ་སོ་སོའི་བསམ་བློའི་ནང་ལོགས་ཀྱི་དོགས་པ་རྣམ་རྟོག་དང་མང་པོ་ཅིག་ཡོང་གི། ད་ག་རང་རེད། ད་དེ་ཡི་འབུམ་འགྱུར་ཟླ་བ་ཟེར་དེ་དེ་འདྲ་བྱས་ནས་ཡོངས་གྲགས་འདྲ་བོ་ཅིག་ཡོད་པ་བྱས། ད་དུས་ཚོད་བྲལ་དེ་ཁག་ཅིག་དེ་ང་རང་ཚོ་དངོས་གནས་ཐུག་ག་ཡོད་མ་རེད། གཞོན་སྐྱེས་མང་པོ་ཅིག་དེ་དངོས་སུ་རང་མཐོང་ན་ད་ག་རང་ཡིད་ཆེས་བྱེད་ཡ་ཅིག་བྱས། ལོང་། དངོས་སུ་མ་མཐོང་པ་ཡིན་ན་ཡང་དེ་གའི་གི་ཐོག་ལ་དོགས་པ་མང་པོ་ཅིག་སླེབས་ཡ་ཅིག་ལོང་ཞུས་ཙང་གི། སེམས་ཀྱི་བཟོ་ལ་ཡག་དེ་ད་ག་ན་ང་ནས་བརྗོད་རུང་མ་བརྗོད་རུང་དོགས་པ་རྣམ་རྟོག་ཅིག་ཡོང་སྲིད་ཀྱི་རེད་བ། དེ་ཡིན་ཙང་ངའི་བསམ་པ་ལ་དེ་ལ་ང་རང་ཚོས་བསམ་བློ་བཏང་སའི་ཡུལ་དེ་ལ་ཕར་དཔྱད་པ་བྱས་པ་ཡིན་ན། མཐོང་བ་མངོན་གྱུར་གྱི་སྡེ་ཚན་འདྲ་བོ་གཅིག་བྱས། ལོང་། མ་མཐོང་བ་ལྐོག་གྱུར་གྱི་སྡེ་ཚན་འདྲ་བོ་གཅིག་བྱས། ལྐོག་གྱུར་དེ་ལ་ཡང་སྒྲུབ་བྱེད་ཀྱི་དཔྱད་པ་གང་ལྟར་ཅིག་བྱས་པ་ཡིན་ན། དཔེར་ན་བདག་མེད་དང་སྟོང་ཉིད་དང་ཐར་པ་དང་དེ་ཚོའི་གྲས་དེ་ཚོའི་ལྐོག་གྱུར་གྱི་ནང་ནས་ཅུང་ཟད་ལྐོག་གྱུར་ཟེར་དེ་ཡིན་པ་བྱས། ལས་དེ་འདྲས་ཅིག་བསགས་པ་ཡིན་ན་དགེ་བ་དེ་གམ་ཙམ་ཅིག་ཡོང་གི་རེད། དེ་ལས་རླབས་ཆེ་བའི་འགྱུར་སྐྱེད་དེ་འདྲས་ཅིག་ཡོང་གི་རེད། སྡིག་པ་དེ་འདྲས་ཅིག་བསགས་པ་ཡིན་ན་ཉེས་དམིགས་དེ་འདྲས་ཅིག་ཡོང་གི་རེད་ཟེར་ཡག་གི་དང་། སྤྱིར་བཏང་དགེ་བ་བསགས་ན་བདེ་བ་ཡོང་བ་དང་སྡིག་པ་བསགས་ན་སྡུག་བསྔལ་ཡོང་བ་དེ་ཙམ་ཧ་ཅང་གི་ལྐོག་གྱུར་མ་རེད་བ། དེ་ནས་ཡང་དེ་ལས་དགེ་བ་དང་ཨ་ནི་སྡིག་པ་ག་རེ་ཡིན་ནའི་མྱུར་སྐྱེད་ཆེན་པོ་འགྲོ་ཡག་གི་གནད་འགག་འདྲ་བོ་དེ་ཚོའི་གྲས་དེ་ཨ་ནི་སངས་རྒྱས་ཀྱི་གསུང་རབ་དང་བླ་མ་མཚན་ལྡན་གྱི་གསུང་ལ་བརྟེན་བྱས་ད་དཔྱད་གསུམ་དག་པའི་ལུང་དེ་འདྲས་ཅིག་ལ་བརྟེན་ནས་རྟོགས་དགོས་ཡག་ཅིག་སངས་རྒྱས་ཀྱིས་དེ་འདྲས་གསུངས་འདུག་ཨང་། སངས་རྒྱས་ཀྱི་གསུང་རབ་ལ་ཡང་དེ་དཔྱད་པ་བྱེད་སྟངས་དེ་ལ་གཙོ་བོའི་དོན་ལ་མི་བསླུ་ཕྱིར་གཞན་ལས་རྗེས་སུ་དཔག་པ་ཡིན་ཟེར་ཅིག་དེ་གའི་གསུང་རབ་མངོན་གྱུར་བསྟན་པ་དང་ཅུང་ཟད་ལྐོག་གྱུར་བསྟན་པ་དེ་ཚོ་ལ་ང་ཚོས་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་ཟེར་དེ་བརྟག་དཔྱད་བྱེད། དེའི་ཚོད་པ་ལ་བརྟེན་ནས་ཤིན་ཏུ་ལྐོག་གྱུར་བསྟན་པའི་བ་ད་དེ་འདྲས་ཀྱི་སྦྱིན་པ་བཏང་ན་ལོངས་སྤྱོད་ཡོང་གི་རེད། ཚུལ་ཁྲིམས་བསྲུངས་ན་བདེ་འགྲོ་ཐོབ་ཀྱི་རེད། བཟོད་པ་སྒོམ་ན་མཛེས་ཤིང་ཡིད་དུ་འོང་ཡོང་གི་རེད། བརྩོན་འགྲུས་བརྩམས་ན་གཟི་བརྗིད་དང་ལྡན་པ་ཡོང་ཡ། བསམ་གཏན་སྒོམ་ན་སེམས་ལ་ཞི་བ་ཐོབ་ཡ། ཤེས་རབ་སྒོམ་ན་ཐར་པ་ཐོབ་ཡ། དེ་ཚོའི་གྲས་དེ་ཇི་མ་ཇི་བཞིན་ཅིག་ཕར་འགྲོ་དུས་ཙང་ནས་ཟབ་ཅིང་ཕྲ་བ་ལ་འགྲོ་ཡིན་ན་ཤིན་ཏུ་ལྐོག་གྱུར་ཟེར་དེ་ཡིན་པ་རེད། དེ་ཡིད་ཆེས་ཀྱི་ལུང་ལ་བརྟེན་ནས་རྟོགས་པར་བྱ་ཅིག་དེ་ཡང་རྨོངས་པའི་དད་པ་ཙམ་མ་ཡིན་པར་སྒྲུབ་བྱེད་ཀྱི་ལུང་དང་རིགས་པའི་རྒྱབ་རྟེན་ཡང་དག་པ་ལ་བརྟེན་ནས་འགྲོ་ན། ཨ་ནི་ད་ཅི་ཞུ་ཡག་གི་ཚད་མས་དྲངས་པའི་སྐྱབས་གསུམ་དད་པ་བརྟན་ཟེར་ཐར་ལམ་རྩ་བ་ཚུགས་པ་དེ་འདུག་ཟེར་གྱི་ཡོད་ས་རེད། དེ་ཡིན་དུས་ཙང་ནས་ཁོ་དཔེ་རགས་པར་བཞག་པ་ཡིན་ན་འབུམ་འགྱུར་ག་འདྲས་བྱས་འགྲོ་གི་རེད་ཟེར་ལབ་ན་ང་ཚོ་ད་ཞིང་པ་འདྲ་བོ་ཅིག་ཡིན་ན་ཞིང་ཁ་ཡག་པོ་ཅིག་ཡོད་ཆ་བཞག་པ། ཨ་ནི་ཟ་ཁང་འདྲ་བོ་ཅིག་ཡིན་ན་ཚོང་པ་འདྲ་བོ་ཅིག་ཡིན་ན་ཟ་ཁང་དང་ཚོང་ཁང་ཡག་པོ་ཅིག་ཡོད་ཡིན་ན་དུས་ཚོད་ཁྱད་པར་ཅན་ཅིག་གི་སྐབས་ལ་ཟ་ཁང་ཚོང་ཁང་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ལ་ཅིག་སྔ་ལངས་ཕྱི་ཉལ་འདྲ་བོ་ཅིག་གི་ཡིན་ན་ཡོང་འབབ་ནམ་རྒྱུན་ཡུན་རིང་པོ་བསྡད་པ་ལས། ཉི་མ་གཅིག་གཉིས་ཀྱི་ནང་ལ་ཡོང་འབབ་མང་ང་བསགས་ཡ་དེ་འདྲའི་མིག་མཐོང་ལ་ཟིན་ཡོད་རེད་བ། ཞིང་ཁ་ཡག་པོ་ཅིག་ཡོད་པ་ཡིན་ནའི་དེ་ལ་ཡང་སོ་སོའི་སོ་ནམ་དུས་ཐོག་རན་པོ་ཅིག་བཏབ་པ་ཡིན་ན་དེ་ལ་ཞིང་ཁ་ས་བོན་ཕར་ཏོག་ཙམ་བཏབ་ནས་འབྲས་བུ་སྟོབས་ཆེན་པོ་ཡོང་ཡ་ཅིག་ང་ཚོ་དཔེ་མཚོན་ལ་ཡོད་རེད་བ། འོ་དེ་ནང་བཞིན་ད་ང་ཚོ་ཞིང་འཚོ་བ་ཟ་སའི་ཞིང་དམ་པ་ཟེར་དེ་ཚོ་ཡིན་པ་རེད། ད་ལྟའི་དེ་ཞིང་མཆོག་དམ་པ་དེ་ཚོ་ལ་ཞིང་དང་བསམ་པ་དང་སྦྱོར་བ་དུས་ཁྱད་པར་ཅན་དེ་འདྲས་ལ་བསོད་ནམས་ཀྱི་བསགས་ཀྱི་ཡིན་ན། ཨ་ནི་དགེ་བ་དེ་འདྲའི་འགྲོ་ཡ་ཅིག་མངོན་གྱུར་གྱི་དེའི་རིགས་པ་ལ་དཔག་ནས་རྟོགས་ཐུབ་ཡ་ཅིག་རེད་བསམ་གྱི་འདུག་ལགས། ལགས། བྱས་ཙང་ད་ལྟ་ང་ཚོ་དགེ་བཤེས་ལགས་ཀྱིས་ད་དུས་ཚོད་ཁྱད་པར་ཅན་གཅིག་ལ་དགེ་བའི་ལས་གཅིག་གྲུབ་པ་ཡིན་ན་ཨ་ནི་དེའི་ད་ཕན་ཡོན་འདི་ཨ་ནི་འབུམ་འགྱུར་ཟེར་བྱས་འདུག་སེ་ངོ་སྤྲོད་ཅིག་གནང་གི། ད་ད་ལྟ་ཨ་ནི་ང་རང་ཚོ་ཡང་བོད་ནང་ལོགས་ལ་ཆ་བཞག་ནས་གཞོན་སྐྱེས་མང་པོ་ཞེ་པོ་ཅིག་གིས་ཨ་ནི་ས་ག་ཟླ་བ་རེད། ས་ག་ཟླ་བའི་སྐབས་ལ་ཨ་ནི་ཚང་མ་དཀར་ཟས་བྱེད་ཀྱི་ཡོད་འདི་གསུང་མཁན་འདི་འདུག་ལ། ཡང་གཞོན་སྐྱེས་ནང་ལོགས་ལ་ས་ག་ཟླ་བ་ཟེར་ལབ་དུས་དཀར་ཟས་དང་འབྲེལ་བ་གཅིག་ལས་ཡང་དེ་མིན་གྱི་ཆོས་ཕྱོགས་ཀྱི་བྱེད་སྒོ་ཡིན་ནའི་རེད། བསམ་བློའི་ཀུན་སློང་འཁྱེར་སྟངས་དང་ད་ཅིག་མང་པོ་ཅིག་ལ་དོ་སྣང་ཅིག་ཡོང་གི་མི་འདུག་ས་ག་ཟླ་བ་ལབ་དུས་ནི་ཅིག་ཤ་ཟ་རྒྱུ་མེད་པ་དེ་འདྲ་ཅིག་གི་སྟབས་བདེ་པོ་ཅིག་ལས། ཡང་ཡིན་ནའི་ལས་ད་ས་ག་ཟླ་བ་ཞུ་དུས་ཀ་ནས་ང་རང་ཚོ་ཅིག་གི་བསམ་བློ་བཏང་ཕྱོགས་དང་མང་པོ་ཅིག་ལ་ད་འགྱུར་བ་འགྲོ་ཡ་དང་ཅིག་གི་དྲན་སྐུལ་ཡོང་ཡ་གི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད་བ། བྱས་ཙང་ཡང་དགེ་བཤེས་ལགས་ཅིག་གི་བསམ་བློའི་ཀུན་སློང་དང་བསམ་པའི་འཁྱེར་ཕྱོགས་འདི་ག་འདྲ་ཅིག་གི་བྱུང་བ་ཡིན་ན་དེ་བས་ཕན་ཡོན་ཆེ་ཅིག་ཡོང་གི་ཡོད་ན། ཨོ་ད་དེ་གནད་འགག་ཆེན་པོ་ཆགས་འདུག་ང་རང་ཚོ་ལ་ཡོད་དེ་སྔོན་མ་ནས་སྲོལ་རྒྱུན་ནས་ཡོད་བསྡད་པ་ཅིག་དང་། དེང་སང་ཡང་བླ་མ་སྐྱེས་བུ་དམ་པ་དེ་འདྲས་ཀྱི་ཐུགས་རྗེ་ལ་བརྟེན་ནས་སྡིག་པ་རྣམ་སྨིན་སྣ་ཚོགས་བྱེད་མཁན་དེ་ཚོ་ཡང་དགེ་བའི་ཕྱོགས་ལ་འགྱུར་ཡག་གི་ཡག་པོ་ཅིག་ཡོང་གི་ཡོད་རེད་བ། དེ་འདྲས་ཅིག་ཡོང་དུས་ཙང་ནས་ས་ག་ཟླ་བ་ལ་ཡང་དེ་དཀར་ཟས་ཟླ་བ་ཟེར་བ་དང་མིང་དེ་འདྲས་ཡང་ཡོད་དེ་ཡག་པོ་ཞེ་དྲག་རེད་བ་ལ། ལའོ་བྱས་ཙང་གི། དེ་ནས་ད་ལྟ་སྒྲོལ་དཀར་ལགས་གསུངས་པ་ནང་བཞིན་ཡང་ས་ག་ཟླ་བ་དེ་ལ་ཆོས་སྒྲུབ་ཡག་གི་ཟླ་བ་ཅིག་རེད་ཟེར། ཆོས་སྒྲུབ་ཡག་དེ་གཙོ་བོ་དེ་དཀར་ཟས་བསྟེན་བསྡད་པ་ཙམ་གྱིས་འགྲིག་གི་རེད་པས་ལབ་པ་ཡིན་ན་ཡང་དེ་ཙམ་གྱིས་ཀྱང་དགོས་པ་ཆེན་པོ་ཞེ་དྲག་ཅིག་ཆགས་ཡོད་མ་རེད་བ། ལའོ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འདི་ད་བཤད་སྒྲུབ་ཟུང་དུ་འབྲེལ་བའི་སྒོ་ནས་སྒྲུབ་ཡ་ཡིན་དུས་ནི་དཀར་ཟས་ཟླ་བ་ཟེར་དེ་ཡག་པོ་ཞེ་དྲག་ཟེར་དང་། དེ་ལས་ལྷག་པ་ནི་ས་ག་ཟླ་བ་དེ་དངོས་གནས་བཤད་སྒྲུབ་ཟླ་བ་ཟེར་ཅིག་ ད་དུང་ཆགས་པ་ཡིན་ན་ལྷག་པར་དུ་ཕན་ཐོགས་ཆེ་རེད། བཤད་སྒྲུབ་ཟླ་བ་གསུང་དུས་ག་འདྲ་ཅིག་ངོས་འཛིན་ཞུ་དགོས་ཀྱི་ཡོད་རེད་ལོ། རྒྱ་ཆེར་བཏང་ན་ཐོས་བསམ་སྒོམ་གསུམ་བྱེད་ཡག་གི་དམིགས་བསལ་གྱི་དུས་ཚོད་ཅིག་ལའང་། དེ་བཤད་ཉན་དུ་གནང་མཁན་ཅིག་གིས་ད་རང་གིས་གང་ཤེས་པ་དེ་བསམ་པ་རྣམ་དག་ཐོག་ནས་མར་བཤད་ཡག་སྒྲུབ་ཟེར་དུས་ད་ནི་ཉམས་ལེན་བྱེད་མཁན་དེ་གིས་དེ་ཁོ་ཆོས་སྒྲུབ་ཡག་གི་ཁྱབ་ཁོངས་དེ་མང་པོ་ཞེ་པོ་ཅིག་ཡོད་རེད་དང་། རང་རྒྱུད་སྨིན་པར་བྱེད་ཡག་གི་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ལ་བསླབ་ཡག་གཞན་རྒྱུད་སྨིན་པར་བྱེད་ཡག་གི་ཡང་བསྡུ་བའི་དངོས་པོ་བཞི་ལ་བསླབ་ཡག་འོ་ད་མཛོད་འགྲེལ་དེ་ཡོད་དུས་ད་ནི་མདོར་ན་མདོ་དང་སྔགས་ཀྱིས་བསྡུས་པའི་ཆོས་སྒྲུབ་ཡག་མཐའ་ཡས་པ་ཅིག་ཡོད་རེད་དང་། འོ་འདི་ཚོའི་གྲས་ལ་ད་ཅི་ཞུས་པ་ནང་བཞིན་བཀའ་འགྱུར་བསྟན་འགྱུར་དེ་ཚོ་མར་དག་སྒྲོག་གནང་པ་ནང་བཞིན་དེ་ཚོ་མར་ཅིག་ཀློག་བྱས་དེ་བྱས་པ་ཡིན་ན་དུས་ཚོད་ཁྱད་པར་ཅན་རེད་ཟེར་ཡོང་དུས་ད་ནི་ང་ཚོ་ད་རང་བཞིན་རོ་སོང་ག་བ་བལྟས་པ་ཡིན་ན་དེ་འདྲ་རེད་བ་དང་ནམ་རྒྱུན་ཏོག་ཙམ་ལྷོད་ཡངས་རེ་ཕྱིན་པ་ཡིན་ན། ཨའོ་དུས་ཚོད་དེ་འདྲ་ཅིག་ལ་ད་ངས་གཟབ་གཟབ་བྱེད་དགོས་ཡོད་བསམ་པའི་བསམ་པ་ཅིག་སླེབས་ཀྱི་རེད་བ་དང་། འོ་དེ་ནས་འགོ་བཙུགས་བྱས་མེད་དུ་མ་སོང་ན་དྲོད་དེ་མ་ཡལ་བ་ཅིག་བྱས་ས་ག་ཟླ་བའི་དེ་ནང་ལ་སྒྲུབ་པ་ཉམས་ལེན་དེ་འདྲ་ཅིག་བྱེད་ཀྱི་ཡོད། དེའི་དྲོད་མ་ཡལ་བ་ཅིག་མུ་མཐུད་མུ་མཐུད་མུ་མཐུད་ནས་ཡར་རྒྱས་བཏང་ཡག་གི་དེ་འདྲ་ཅིག་བྱུང་བ་ཡིན་ན་ཡག་པོ་ཤོས་རེད་བསམ་གྱི་འདུག་གཞན་ཡང་ས་ག་ཟླ་བ་དེ་དཀར་ཟས་ཟླ་བ་རེད་ལབ། གཞན་དག་ཟླ་བ་མང་ཆེ་བ་དེ་ཟླ་བ་12ནང་ནས་ཟླ་བ་11དེ་དམར་ཟས་ཟླ་བ་འདྲ་བོ་ཅིག་ཁོ་བལྟས་ན་ཡག་པོ་མི་འདུག་ཨང་། དཀར་ཟས་ཟླ་བ་དེ་དེ་ཡག་པོ་ཞེ་དྲག་རེད་ལ། དེའི་སྒང་ལ་ཡང་དེ་ཐོས་བསམ་སྒོམ་གསུམ་བྱེད་ཡག་གི་བཤད་སྒྲུབ་ཀྱི་ཟླ་བ་འདི་ཅིག་ལ་ངོས་འཛིན་བྱེད་ཅིང་། ད་དོན་དག་སྙིང་པོ་དེ་ནང་པ་སངས་རྒྱས་པ་དངོས་གནས་ཚད་ལྡན་ཅིག་ཡིན་ན། མིག་རྒྱང་བསྲིང་བློ་རྒྱ་སྐྱེད་ཁོང་གསང་ལྷོད་ཟེར་བ་ནང་བཞིན་གྱི་མིག་རྒྱང་བསྲིངས་ནས་ཡི་གེ་སངས་རྒྱས་ཀྱི་གོ་འཕང་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་སྟངས་འདི་འདྲ་ཅིག་ལ་འཆར་གཞི་དེ་བཏིང་དགོས་ཡོད་བསམ་པ་ཅིག་དེ་ལ་ཡང་དེ་བློ་གྲོས་ཀྱི་རྒྱ་སྐྱེད་བྱས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བཀའ་སྡེ་སྣོད་གསུམ་ལ་ཡང་དེ་ཐོས་བསམ་སྒོམ་གསུམ་བྱས། རང་ཉིད་ཀྱི་རྒྱུད་ལ་ཡང་བསླབ་པ་གསུམ་གྱི་མྱུ་གུ་དེ་ཡང་སྐྱེ་ཐབས་ཅིག་བྱེད་ཡ་བྱས། དེ་འདྲ་ཡོང་བར་བྱེད་པ་ལ་སེམས་ནང་ལ་བུ་ཚུགས་དོག་པོ་འགྲོ་འདྲ་དང་མཚམས་རེ་ཡང་ཁ་ཤས་དེ་འདྲ་ཡོང་གི་རེད་བ། གང་ནས་མ་བཀའ་སྒྲོག་ཅིག་གནང་དུས་ཙ་ནས་བོད་མི་མང་ནང་ལ་ཡང་དེ་ཡང་ཁ་ཤས་ས་ལ་ཡང་དེ་བརྡབ་གསིག་འགྲོ་ཡ་འགྲོ་འདྲ་དང་དེ་འདྲ་ཆགས་པ་ཡིན་ན། ཡང་ཁ་ཤས་ས་ལ་ང་རང་བསམ་ཚུལ་ནང་འདི་འདྲ་ཤར་གྱི་འདུག་ར། ཆོས་ཀྱི་སངས་མ་རྒྱས་གོང་ལ་དྲི་བའི་སྙིང་རླུང་ལངས་ཟེར་ཡ་དེ་འདྲ་ཡང་ཡོང་མི་སྲིད་པ་མ་རེད་བ། འདི་ཡིན་དུས་ཙ་ནས་གང་ལྟར་ཀྱང་ཆོས་ག་འདྲ་ཞིག་སྒྲུབ་པ་ཡིན་ན་སྦྱིན་པ་ཞིག་བཏང་ན་འདྲ། ཚུལ་ཁྲིམས་སྲུང་ན་བཟོད་པ་སྒོམ་ན་འདི་འདྲའི་ག་རེ་སྒྲུབ་པའི་སྐབས་ལ་ཨ་ནི་ཤེས་རབ་ཀྱི་གྲོགས་དང་བཅས་པ་བྱེད་དགོས་རེད། རྩ་བའི་བླ་མའི་བཀའ་གནང་ཡང་དེ་གནད་འགག་ཆེན་པོ་ཞིག་རེད་བསམ་གྱི་འདུག་ལོང་། ད་ལྟ་ཤེས་རབ་ཀྱི་གྲོགས་དང་བཅས་པའི་ཐོག་ནས་ཉམས་ལེན་གནང་སྟངས་གསུང་དུས་དགེ་བཤེས་ལགས་དེ་ནི་ག་འདྲ་ཅིག་བྱེད་དགོས་ཀྱི་ཡོད་རེད་ལོ། ནང་ཤེས་རབ་ཀྱི་གྲོགས་དང་བཅས་པ་ཟེར་དཔེར་ན་སྦྱིན་པ་འདྲ་བོ་ཅིག་བཏང་པ་ཡིན་ན་རེད་དམ། ལོང་། སྦྱིན་པ་བཏང་སྟངས་དེ་ལ་ཟང་ཟིང་གི་སྦྱིན་པ་ཟེར་ཡ་རོ། མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ཟེར་ཡ་རོ། བྱམས་པའི་སྦྱིན་པ་ཟེར་ཡ་རོ། དེ་འདྲ་ཡོད་རེད་དམ། དཔེར་ན་ཟང་ཟིང་གི་སྦྱིན་པ་འདྲ་བོ་ཞིག་བཏང་པ་ཡིན་ན་སྦྱིན་པ་བཏང་དུས་ཙ་ན་ཡང་ཁོ་ཟས་ལ་སོགས་པ་དེ་ག་དེ་གཅིག་སྤྲད་པ་ཡིན་ན། སྤྲད་ས་དེ་གི་གནས་སྐབས་ཀྱི་དགོས་པ་ག་རེ་འདུག་གས། ཡང་ཕུགས་ཀྱི་སྐོར་ལ་ཡང་ཕན་སླེབས་འགྲོ་ག་འདྲ་ཡོང་གི་འདུག་གས། འོ་དེ་ཤེས་རབ་ཀྱི་དཔྱད་པ་ཅིག་གནང་དགོས་ཡ་ཅིག་རེད་ན། ཡང་མཚམས་རེ་ང་ཚོ་ཉ་བསད་ཚེ་ཁྱི་ལ་སྦྱིན་པ་བཏང་ཟེར་ཡ་འདྲ་བོ་ཆགས་ན་ཡང་དེ་ཕན་གནོད་གཉིས་ཀ་ལོ་ལ་ཡང་གི་དེ་ཆེན་པོ་འགྲོ་ཡ་ཆགས་ཀྱི་རེད་བ། དཔེ་རོ་ཆ་བཞག་ན་ས་ཆ་ཁ་ཤས་ལ་ཡང་ནི་སྲོག་བླུ་མང་པོ་ཅིག་བཏང་བྱས་ས་ག་ཟླ་བ་རེད་ས་ཆའི་སྲོག་བླུ་མང་པོ་བཏང་ག་བྱས་ན་སྐབས་མཚན་ཉིད་དེ་ལས་ཡོང་གི་རེད་བ། ད་དེ་ནི་དེ་འདྲའི་སྐབས་ལ་ཡང་དེ་ཨོ་བོད་པ་དེ་ཚོས་ས་ག་ཟླ་བ་ལ་ཡང་དེ་ཁོང་ཚོ་ག་རེ་བཙོང་ན་ཉོ་གི་རེད་བསམ་ན་དྲན་བྱས་ཡང་སྡིག་པ་མིག་བཙུམ་བྱེད་མཁན་གྱི་སྐབས་འཚོལ་བ་དེ་འདྲའི་ཁག་ཅིག་གིས་ས་ཆ་ཐག་རིང་པོ་དེ་འདྲ་ནས་ཉ་དང་སེམས་ཅན་རིགས་མང་པོ་ཅིག་སྙིང་རྗེ་དང་བྲལ་བའི་སྒོ་ནས་ཁྱེར་ཡོང་། དེ་བཙོང་ག་ཡོང་། ཉོ་མཁན་གྱིས་ཉོས། དེ་བཞག་ས་མེད་དུས་ཙང་ནས་ནི་ཆུ་འདྲ་བོ་ཅིག་ད་ག་ཁྲིད་དེ་བ་ཅིག་ལ་ཆུ་འཕྲོད་ན་མ་འཕྲོད་ན་ད་ག་ན་ད་ཡོང་ཞེ་དྲག་རག་གི་མ་རེད་བ། དེ་འདྲའི་ནང་བླུགས་དེ་འདྲ་བྱས་པ་ཡིན་ན་ཡང་ཁོ་དེའི་ནང་སྲོག་ཆགས་དེ་གི་དེ་གོ་མི་མཐུན་པ་དེ་འདྲ་འཛོམས་པ་ཡིན་ན་མང་པོ་ཤི་འགྲོ་གི་རེད་བ་ད། རེད་རེད་རེད་རེད། དེ་བྱས་པ་ཡིན་ན་ཀུན་སློང་དང་པོ་དེ་སྦྱིན་པའི་ཀུན་སློང་ཅིག་ཡོད་རེད། ཕན་ཡོན་ཡོད་རེད། དེ་ལས་ཡིན་ནའི་དེ་དངོས་ཡོད་གནས་ཚུལ་གྱི་སེམས་ཅན་དེ་ལ་ཡང་དེ་དངོས་ཤུགས་བརྒྱུད་གསུམ་ནས་ཕན་ཡོད་དང་གནོད་ཡོད་དེ་ཤེས་རབ་ཀྱི་དཔྱད་པ་བྱེད་ཡ་དེ་ཞུ་རེད་བ་ལ། ཁ་ཐུག་དེ་ཕན་ཁ་ཤས་ཅིག་ལ་ཕན་མང་པོ་ཅིག་ལ་གནོད་ན་འགྲིག་མི་འདུག་ཨང་། རེད་རེད་རེད། ཞུས་ཙང་གི། ཕུགས་ལ་གནོད་ན་འགྲིག་མི་འདུག་ཨང་། ལོང་། ད་ནི་སྤྱི་ཚོགས་ཁོ་རང་ལ་ཕན་ཐོགས་ག་འདྲ་ཅིག་ཡོང་གི་འདུག་གས་དེ་ལྟ་དགོས་དེ་གལ་ཆེན་པོ་བྱས། ཡང་ཁོར་ཡུག་གི་སོ་སོ་གནས་སའི་ཁོར་ཡུག་དེ་ཚོ་ལ་ཡང་དཔེ་མཚོན་རུ་ཞུ་ཡིན་ན་བཟང་། ལོང་། རྒྱ་གར་ལ་འདུག་པ་ཡིན་ན་ཕྲུ་གུ་ཆུང་ཆུང་དེ་ཚོ་ལ་རྔན་པ་རུ་མང་པོ་སྦྱིན་པ་བཏང་དེ་འདྲ་བྱས་ཡིན་ན་ཁ་ཤས་ཀྱི་ལས་བྱེད་དེ་འདྲ་ཁ་ཤས་ཟེར་གྱི་ཡོད་རེད། ད་ང་ཚོའི་ཕྲུ་གུ་ཆུང་ཆུང་སྒང་ནས་དཀའ་ལས་མ་བརྒྱབ་པར་སྤྱང་ལག་བཏང་ཡ་དེ་ཚོ་ནི་ཁྱེད་རང་ཚོས་བཏང་གི་འདུག་ཟེར་མཁན་འདྲ་བོ་ཁ་ཤས་ཡོད་རེད་བ། དེ་འདྲ་ཡིན་དུས་དེ་ཚོ་ལ་ཡང་བདེན་པ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ཡ་ཡོད་མ་རེད་བ། དེ་ཡིན་དུས་ཙང་ནས་ཁོང་ཚོར་ཐབས་ཤེས་ག་རེ་བྱེད་དགོས་ཡོད་ན་ཡང་ཆོས་ག་འདྲ་ཞིག་སྒྲུབ་པ་ཡིན་ནའི་དེའི་རྒྱབ་ལོགས་དེ་ཤེས་རབ་ཀྱི་གྲོགས་ཡོད་ན་མིག་རྒྱང་བསྲིང་བའི་གཟིགས་རྒྱ་དེ་ཡོང་གི་རེད་བ། དེ་ཡོད་ན་འཕྲལ་ཕུགས་གང་ལ་ཡང་ཕན་པ་ཞིག་གནང་ཐུབ་ཡ་ཅིག་དེ་ཡོང་ཐུབ་ཀྱི་རེད་བསམ་བྱས། ལགས་སོ་ལགས་སོ། ད་ད་ལྟ་ཡང་དགེ་བཤེས་ལགས་ཀྱིས་ནི་ས་ག་ཟླ་བ་དང་འབྲེལ་ཡོད་ཀྱི་ནི་སྡིག་སྤོང་དགེ་སྒྲུབ་ཀྱི་ད་ཕན་ཡོན་དང་ཀུན་སློང་ལ་སོགས་པ་མང་པོ་ཅིག་དགེ་བཤེས་ལགས་ང་ཚོ་ཡང་ངོ་སྤྲོད་ཞིབ་ཚགས་པོ་ཅིག་གནང་སོང་། ནི་དགེ་བཤེས་བློ་བཟང་གྲགས་པ་ལགས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ནི་སྒྲོལ་དཀར་ལགས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། འདི་བརྒྱུད་ནས་ནི་ང་རང་ཚོ་སྟོན་པ་གཅིག་གི་སློབ་མ་དཀྱིལ་འཁོར་གཅིག་གི་ལྷ་ཚོགས་ཟེར་ཡག་གི་གཞིས་བྱེས་གཉིས་སུ་གནས་པ་ཚང་མ་ལ་ཡག་དེ་ནི་ས་ག་ཟླ་བའི་དམིགས་བསལ་གྱི་འཚམས་འདྲི་དང་། ས་ག་ཟླ་བ་འདི་བརྒྱུད་ནས་ནི་མ་འོངས་པའི་ལོ་ཟླའི་ནང་ལ་ཡང་རྣམ་དཀར་གྱི་དགེ་བ་འདི་གས་དེ་བློ་ཆོས་སུ་ཕྱོགས་པ་ཆོས་ལམ་དུ་འགྲོ་བའི་ལམ་ལ་བར་ཆད་མེད་པའི་སྨོན་ལམ་ཞུ་ཡ་ཡིན། ལགས། ད་དེ་ནས་ཡང་ང་ཚོས་མུ་མཐུད་བྱས་ནི་དཀར་ཟས་བསྟེན་ཚུལ་གྱི་སྐོར་ལ་ཡིན་པ་ཡིན་ན་ཡང་ནིའུ་ཡོག་ན་ཡོད་པའི་ཟས་བཅུད་རིག་པའི་ཆེད་ལས་པ་འཇམ་དབྱངས་ཚེ་བརྟན་ལགས་ལ་འབྲེལ་ཡོད་དཀར་ཟས་བསྟེན་ཚུལ་གྱི་སྐོར་ལ་བཀའ་མོལ་ཞུས་པ་ཅིག་ཡོད། འཇམ་དབྱངས་ལགས་ལེ་ཚན་ནང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཡིན་དང་ཡིན། སྒྲོལ་དཀར་ལགས་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས། ད་ད་ལྟ་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་རིང་གི་ལེ་ཚན་འདིའི་ནང་ལོགས་ཀྱི་བརྗོད་གཞི་དེ་ཡིན་པ་ཡིན་ན་འབྲེལ་ཡོད་དཀར་ཟས་ཀྱི་སྐོར་ཆགས་ཀྱི། ད་དཀར་ཟས་ཅེས་བྱས་ཞུ་དུས་ག་ནས་ཡིན་པ་ཡིན་ན་དེང་སང་དཀར་ཟས་གནང་མཁན་འདི་མང་རུ་འགྲོ་གི་ཡོད་ལ། དཀར་ཟས་གནང་ཡག་གི་རྒྱུ་མཚན་ཡིན་ནའི་ཡང་མང་པོ་ཅིག་ཡོང་གི་ཡོད་རེད་བ། ཁ་ཅིག་ཡིན་པ་ཡིན་ན་ཆོས་ཕྱོགས་ཀྱི་ཐོག་ནས་དཀར་ཟས་གནང་ཡག་ཁ་ཅིག་ཡིན་པ་ཡིན་ན་དགའ་པོ་མེད་པ་དང་སྒེར་གྱི་གནས་སྟངས་ཀྱི་ཐོག་ནས་དཀར་ཟས་གནང་མཁན་འདི་ཡོང་གི་ཡོད་རེད། ཁ་ཅིག་ཡིན་པ་ཡིན་ན་ཡང་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ནས་དཀར་ཟས་གནང་མཁན། ད་ཀུན་སློང་མ་འདྲ་མང་པོ་ཅིག་ཡོང་གི་ཡོད་རེད། སྔོན་ལ་ང་ཚོ་འདི་ཅིག་ངོ་སྤྲོད་གནང་ན། ད་རྣམ་པ་ཚོ་ཟས་བཅུད་རིག་པའི་ཆེད་ལས་པའི་ངོས་ནས་ཡང་དཀར་ཟས་ཟེར་ཡ་དེ་ངོས་འཛིན་ག་འདྲ་ཞིག་གནང་གི་ཡོད་རེད། ལགས་ལགས། ད་ག་རང་ཞུ་ཆོག་གི། ད་ང་ཚོ་ཟས་བཅུད་རིག་པའི་ཆེད་ལས་པའི་ཐོག་ནས་ཞུས་པ་ཡིན་ན་དཀར་ཟས་ཟེར་མཁན་དེ་ལ་ཡང་སྣེ་ཁ་གཉིས་ཙམ་ཅིག་གཅིག་དེ་ཨ་ནི་སེམས་ཅན་གྱི་སྲོག་གི་རིགས་མ་ཆོད་མཁན་དང་། གཅིག་དེ་སེམས་ཅན་གྱི་སྲོག་རིགས་མ་ཆོད་པ་སྒང་ལ་ཡ། ཨ་ནི་དེ་ནས་སེམས་ཅན་ནས་བྱུང་བའི་དཔེར་ན་ཆ་བཞག་ན་ཞོ་མར་འོ་མ། ཨ་ནི་ཕྱུགས་རའི་རིགས་དེ་གས་མ་ཆོད་མཁན་དེ་གས་ལ་ཡ་ཝེ་གན་ཟེར་བ་རེད། དེ་བྱས་ཙང་འདི་ནང་སྣེ་ཁ་གཉིས་ཙམ་ཅིག་ཡོད་རེད་ཞུས་པ་དང་། ཨ་ནི་དེ་དང་དེ་བཞིན་དམིགས་བསལ་གྱི་ད་འདི་ཅིག་ཞུས་ན་སོང་དེ་ཡང་ངོ་སྤྲོད་སྟབས་བདེ་རེ་བྱས་ཡ། འགོ་བརྗོད་ད་ངོ་སྤྲོད་སྟབས་བདེ་རེ་ཞུས་པ་ཡིན་ན། ད་ཟས་ཟེར་མཁན་དེ་ང་རང་ཚོའི་སྤྱི་ཚོགས་ཀྱི་ད་མིའི་འཚོ་རྟེན་གྱི་ད་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་ལ། ད་ཟས་དེ་མི་འབོར་དེ་ཡར་འཕར་བ་བྱས། མི་འབོར་འཕར་དུས་ཀ་ནས་ཟས་དེ་གལ་ཆེན་པོ་ཡིན་པ་དང་། ཨ་ནི་ཟས་དང་ད་ག་ནང་བཞིན་གྱི་ད་མི་ལ་དགོས་ཡག་གི་ཅིག་གི་ཨེ་ནར་ཇི་ཟེར་གྱི་རེད་བ། ད་ཨེ་ནར་ཇི་ཟེར་ན་ད་གློག་དང་ཨ་ནི་རྡོ་སྣུམ་དང་། ད་ག་ནང་བཞིན་ཆུའི་རིགས་དེ་གས་དེ་མང་པོ་ཅིག་མི་འབོར་ཡར་འཕར་དུས་ཀ་ནས་དེ་གས་དེ་མང་ར་མང་། མི་འབོར་འཕར་དུས་ཀ་ནས་དེ་གས་དེ་མང་པོ་དགོས་དུས་ཀ་ནས། རེད་རེད། དེ་ང་རང་ཚོའི་འཛམ་བུ་གླིང་འདིའི་སྒང་གི་ནུས་པའི་འབྱུང་ཁུངས་མང་པོ་ཅིག་དེ་མི་འབོར་མང་རུ་ཕྱིན་པ་དང་མཐུན་རྐྱེན་ཡག་རུ་ཕྱིན་པ། འཕྲུལ་ཆས་དེ་ཚོ་མང་རུ་ཕྱིན་པ་དེ་འདྲའི་གི་ཐོག་ནས་ནུས་པའི་འབྱུང་ཁུངས་དེ་བེད་སྤྱོད་ཤུགས་ཆེན་པོ་ཞེ་པོ་ཅིག་རེད་བ། ད་ག་རང་ད་དེ་བེད་སྤྱོད་ཤུགས་ཆེ་བའི་རྐྱེན་གྱིས་ང་རང་ཚོའི་ཁོར་ཡུག་ལ་ཡ་དོ་ཕོག་འགྲོ་གི་ཡོད་རེད་ལ། ད་ཁོར་ཡུག་ལ་དོ་ཕོག་ཕྱིན་པའི་རྐྱེན་གྱིས་ད་དེ་ཤ་ཅིག་གི་ས་བཅུད་མ་འདང་བ་ཟེར་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ད་ཁོར་ཡུག་འགྱུར་བ་ཆེན་པོ་ཕྱིན་པའི་རྐྱེན་གྱིས་ཆར་པ་དང་དེ་འདྲ་ཅིག་གནས་ཚུལ་མང་པོ་བྱུང་གི་ཡོད་རེད་བ། བྱས་ཙང་དེ་གས་དེ་ཡོང་གི་ཡོད་རེད། ཡིན་ནའི་ད་དེ་གས་དེ་ལ་ཡ་མི་གང་ཟག་ཅིག་གི་གློ་བུར་དུ་དེ་འདྲས་ཅིག་ཁ་གཏད་བཅག་དེ་འདྲས་ཡོང་གི་ཡོད་མ་རེད་དེ། ཡིན་ན་ཡང་མི་སུ་སུ་སུ་རེ་རེ་གི་ཅིག་ཟས་ཀྱི་ད་ཟས་དེ་ཟ་དུས་ཀ་ནས་ག་འདྲས་ཟ་དགོས་ཡོད་མེད་ད་དེའི་ཐོག་ལ་ཡ་ཨ་ནི་ཅིག་ཟ་དུས་ཀ་ནས་ཅིག་ཟས་ཡོང་སའི་འབྱུང་ཁུངས་དང་དེ་གས་ཡག་པོ་ཅིག་ཤེས་པའི་ཐོག་ནས་དེའི་དོ་སྣང་རེ་བྱེད་ཐུབ་པ་ཡིན་ན། འདིས་ང་རང་ཚོའི་ཁོར་ཡུག་ལ་ད་མི་རེ་རེ་གིས་བྱེད་ཐུབ་པ་ཡིན་ན། ད་འཛམ་བུ་གླིང་མི་ཚང་མས་བྱེད་མ་ཐུབ་ནའི་བརྒྱ་ཆ་40་50་བྱེད་ཐུབ་པ་ཡིན་ན་ད་ག་ཙམ་ཅིག་ཁོར་ཡུག་ལ་དོ་ཕོག་མ་ཐེབས་ད་ཅིག་ང་རང་ཚོའི་ཅིག་འཛམ་བུ་གླིང་འདི་གནས་ཡག་ལ་ཡ་ཅིག་ཡག་པོ་ཡོང་དུས་ཀ་ནས་འདིའི་ཐོག་ལ་ཡ་དོ་སྣང་ཡོང་པ་ཡིན་ན་ཡག་པོ་ཡོད་པ་དང་། ཨ་ནི་སྤྱིར་བཏང་གི་ད་ལྟ་དཀར་ཟས་གསུང་ཡ་འདི་ང་རང་ཚོ་ད་དཀར་ཟས་ཟེར་མཁན་འདི་སྔོན་མ་ཐང་གུ་མི་སོགས་མི་དེ་ཅིག་ཤིང་ནགས་དེ་འདི་འདྲ་ཡིན་དུས་ཀ་ནས་ཅིག་གི་གདམ་ག་དེ་མེད་དུས་ཀ་ནས་ད་ཅིག་གི་ཤ་ཟ་མཁན་འདི་འདྲ་ཟ་ཡ་ཡོད་མ་རེད་བ། ད་ད་ལྟའི་དུས་ཚོད་ལ་ཡ་དེ་ཡར་ཐོན་ཅན་གྱི་ལུང་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ཁོ་ར་ཅིག་འཚོ་བ་ཡར་རྒྱས་ཡག་པོ་འགྲོ་དུས་ཀ་ནས་ཨ་ནི་གདམ་ག་དེ་མང་པོ་ཡོད་དུས་ཀ་ནས་ཨ་ནི་ཅིག་གདམ་ག་ཡག་པོ་ཡོད་པ་དང་། ད་ག་ནང་བཞིན་གྱི་དེ་ང་རང་ཚོའི་ཟས་དང་ཁོར་ཡུག་དེ་གས་དང་ང་རང་ཚོའི་ཅིག་སྲོག་དེ་ག་ཚོད་ག་ཚོད་འབྲེལ་བ་ཡོད་པ་དེ་ཧ་གོ། དེ་འདྲ་ཡིན་དུས་ཀ་ནས་ཨ་ནི་ཅིག་ཁག་ཅིག་གིས་ཅིག་དཀར་ཟས་གནང་ཡ་དེ་ཅིག་ཁོར་ཡུག་ལ་ཡ་དོ་ཕོག་འགྲོ་གི་ཡོད་ཙང་ཨ་ནི་དཀར་ཟས་བྱེད་ཀྱི་མེད། ཁག་ཅིག་ནི་ཅིག་ད་སེམས་ཅན་གྱི་སྲོག་ཟེར་དུས་ཀ་ནས་ཨ་ནི་འདི་སྲོག་དེ་བཅད་ན་ཨ་ནི་ཅིག་ཆོས་དང་ཅིག་འབྲེལ་བ་ཡོད་དུས་ཀ་ནས་འདི་ཡག་པོ་མི་འདུག་ཟེར། ཁག་ཅིག་ནི་ཅིག་གི་གཞན་པས་བྱེད་དུས་ཀ་ནས་ང་ཡང་བྱེད་ཀྱི་ཡིན་ཟེར་དབྱིངས་རེ་ཅིག་ཞུགས་བྱས་དེ་འདྲས་རེ་བྱས་པ་བྱས་ནས་དཀར་ཟས་བྱེད་མཁན་ཡོད་དུས་ཀ་ནས་ད་དཀར་དེ་སུ་སོ་སོས་ག་རེ་ག་པར་བལྟས་ནས་བྱེད་ཀྱི་ཡོད་པ་ཡིན་ནའི་དཀར་ཟས་བྱེད་མཁན་ཚོ་ལ་ཡ་དཀར་ཟས་དེ་ཡིན་གཅིག་མིན་གཅིག་གནང་དུས་ཀ་ནས་དཀར་ཟས་གནང་དུས་ཀ་ནས་ངས་ད་གིན་ཞུས་ང་རང་ཚོའི་ཟས་དང་ས་བཅུད་དང་ང་རང་ཚོ་གཟུགས་པོའི་ཁམས་དང་དེ་ག་ཚང་མ་འབྲེལ་བ་ཡོད་དུས་ཀ་ནས་ག་རེ་སྤངས་པ་ཡིན་ནའི་འདི་སྤངས་དུས་ཀ་ནས་འདིའི་དོ་ཕོག་ག་རེ་འགྲོ་བ་འདི་ལ་ཁ་གསབ་ག་རེ་དགོས་ཀྱི་ཡོད་རེད། དེ་གས་དེ་ཡག་པོ་མཁྱེན་པའི་ཐོག་ནས་ཨ་ནི་གཅིག་འདི་ཞུས་ན་བསམ་སོང་། ཁ་ཅིག་གིས་ད་ང་རས་དུ་བ་མཐོང་ཡག་འདུག་ལ་ང་ཨ་ནི་ཤ་ཟ་གི་མེད་ཟེར་དུས་ཀ་ནས་ཨ་ནི་གཅིག་ མངར་མོའི་རིགས་དང་གྲོ་ཞིབ་རིགས་དང་ད་ཅིག་གི་ཡོད་རེད་བ། བེ་གལ་དང་བག་ལེབ་རིགས་དང་ཨ་ནི་ཅིག་གི་བཅུད་མེད་པའི་ཁ་ལག་གི་ཁ་ལ་ཞིམ་པོའི་རིགས་ད་ཡིན་ནའི་ཤ་ཡོད་མ་རེད་བ། འདི་འདྲས་མང་པོ་ཟ་ཡག་གི་དོ་སྣང་མང་པོ་ཅིག་གི་དོ་སྣང་སླེབས་ཀྱི་འདུག་ལ། འདི་ཧ་གོ་གི་འདུག་བྱས་ཙང་འདི་ཡིས་ང་རང་ཚོས་འདི་འདྲས་མང་པོ་བྱུང་མིན་འདི་གཟུགས་པོའི་ནང་ལ་ཡ་ན་ཚ་མང་པོ་ཞིག་ཁྲིད་ཡོང་། བྱས་ཙང་དཀར་ཟས་སྣ་གཉིས་ཚོས་ཡིན་གཅིག་མིན་གཅིག་གི་ཚད་དང་ལྡན་པ་དང་རྒྱུ་མཚན་དང་ལྡན་པ་དང་ཡག་པོ་དེ་མགོ་ཚོས་པའི་ཐོག་ནས་དཀར་ཟས་གནང་ཐུབ་པ་ཡིན་ན། ཨ་ནི་དཀར་ཟས་གནང་དུས་ཞར་དང་ཞོར་ལ་ཡ་ད་གསོལ་ཀྲུམ་མ་མཆོད་ནས་ཤ་མ་མཆོད་ནས་ཨ་ནི་དེ་མིན་གྱི་ང་རང་ཚོ་ད་འབྲས་གྲོ་ཞིབ་དང་འབྲུ་རིགས་དང་ཚལ་དང་འདི་གས་འདི་མཆོད་སྟངས་དེ་ཡིན་གཅིག་མིན་གཅིག་གི་འདི་གས་འདི་ག་རེ་དགོས་ཀྱི་ཡོད་ཟེར་ན། འཕྲོད་བསྟེན་ལ་དངོས་གནས་ཕན་པའི་ཐོག་ནས་གནང་གི་ཡོད་ན་ལོ་ཀརབ་ཟེར། ལོ་ཀར་བོ་ཧའི་ཌེ་རེཊ་ཟེར་མཁན་དེ་བྱུང་བ་ཡིན་ན་བཅུད་ག་རེ་རེད། བཅུད་གསུམ་ཡོད་རེད། དང་པོ་དེ་ཅི་ནི། དེ་ནས་སི་ཊར་ཆི། དེ་ནས་ཕའི་བར་རེད། ཕའི་བར་དེ་ད་ཕན་ཡོན་ཞེ་དྲག་ཡོད་རེད། ཡིན་ནའི་ཅི་ནིའི་རིགས་དང་སི་ཊར་ཆི་ཟེར་མཁན་དེ་ང་ཚོའི་གཟུགས་པོའི་ནང་ལ་ཤ་མཆོད་ཀྱི་མེད་ཟེར་ནས་འདི་མང་པོ་སླེབས་པ་ཡིན་ན་འདི་ཡིས་ཨ་ནི་གཟུགས་པོའི་ནང་ན་ཚ་མང་པོ་ཁྲིད་ཡོང་གི་ཡོད་རེད། བྱས་ཙང་འདི་ཡིན་གཅིག་མིན་གཅིག་གི་ཉུང་བཏང་བ། ཀར་བོ་ཧའི་ཌེ་རེཊ་ཉུང་བཏང་། དམིགས་བསལ་གྱི་གྲོད་ཁོག་ཚིལ་ལུ་དེ་ཉུང་བཏང་ཡ། ཁྲག་ནང་ཞག་ཚིལ་དུ་ཊྲའི་གི་ལི་སེ་རའིཌ་ཟེར་མཁན་ཉུང་འགྲོ་ཡ། ཡས་མང་པོ་ཆགས་པའི་རྐྱེན་གྱིས་ཨ་ནི་ང་ཚོའི་གཟུགས་པོའི་ནང་གི་ཁྲག་ཤེད་ཏག་ཏག་བསྡད་ཡ། ད་ག་ནང་བཞིན་གྱི་འདི་དང་འབྲེལ་བ་ཡོད་པའི་ཤ་གཟུགས་པོ་ལྗིད་ཚད་མཐོ་པོ་ཆགས་ཡ་དང་། ད་ག་ནང་བཞིན་གཅིན་སྙི་ན་ཚའི་རིགས་འདི་གས་འདི་ཉུང་ཕྱིན་པ་དང་། ཨ་ནི་ཁ་སང་ཉི་མ་ངས་འདི་ཞུས་ཡོད་བསམ། རྩ་དང་གྲིབ་སྐྱོན་ལ་ན་ཚ་ཡོང་ཡ། མངར་མོའི་རིགས་དེ་ཉུང་དྲགས་པའི་རྐྱེན་པས་རྩ་ལ་འདི་བྱེད་ཀྱི་ཡོད་རེད། ཁྲག་རྩ་དང་འབྲེལ་བ་ཡོད་པའི་ཐོག་ནས་ཅིག་གི་དཀར་ཟས་གནང་བའི་ཞོར་ལ་ཡ་ཨ་ནི་དེ་མིན་གྱི་ཞལ་ལག་མཆོད་ཡ་འདི་གས་དེ་ལས་ལོ་ཀར་བོ་ཧའི་ཌེ་རེཊ་མཆོད་པ་ཡིན་ན། ཨ་ནི་དཀར་ཟས་གནང་མཁན་དེ་འཕྲོད་བསྟེན་ལ་ལྡན་པ་དང་དོན་དག་འགྲུབ་ཡག་ལ་ཡ་གཅིག་གཟུགས་པོའི་ལྗིད་ཚད་ཡོང་བ་དང་དེ་མིན་གྱི་འཕྲོད་བསྟེན་དེ་ཡ་ཕན་ཡོན་ཞེ་དྲག་ཡོད་རེད་ཞུ་བ་ཡིན། ལོ། ཡག་པོ་ཡོད་རེད་ཞུ་ར། ད་ཡག་པོ་དེ་ག་རེ་ག་རེ་ཡོད་རེད་ཅིག་ཞུས་པ་ཡིན་ན། དཀར་ཟས་ཟེར་མཁན་དེ་གནང་ཐུབ་པ་ཡིན་ན་ད་དེའི་འཕྲོད་བསྟེན་ལ་ཁེ་ཕན་ག་རེ། ད་དེའི་ཞིབ་འཇུག་དེ་དམིགས་བསལ་གྱི་ད་ནི་ངས་དེའི་ཐོག་ནས་ཞུ་གི་ཡིན། ད་ལྟ་American Journal of Clinical Nutrition ཟེར་གྱི་ཡོད། ད་ཟས་སྤྱོད་རིག་པའི་ཅིག་གི་ཞིབ་འཇུག་བྱེད་སའི་ཡིག་ཆ་སྐད་གྲགས་འཛམ་བུ་གླིང་ནང་སྐད་གྲགས་ཆེ་ཤོས་རེད་ལ། དེའི་ནང་བྲིས་མཁན་དེ་གའི་སྐད་གྲགས་ཆེན་པོ་རེད་ལ། དེ་ལ་ཡ་ཞིབ་འཇུག་བྱེད་མཁན་དེ་སྐད་གྲགས་ཆེན་པོ་བྱེད་མཁན་སྐད་གྲགས་ཆེན་པོ་ཅིག་དེའི་ནང་ནས་ག་རེ་ལབ་ཡོད་ཟེར་ན། ད་དེ་གའི་དེ་ངས་ཕན་ཡོན་ལྔ་དྲུག་ཅིག་ཡོད་རེད། དེ་གའི་དེ་ཞུ་གི་ཡིན། ད་དང་པོ་དེ་ཞིབ་འཇུག་དེ་ནང་ག་རེ་བཀོད་ཡོད་ཟེར་ན། དཀར་ཟས་གནང་མཁན་ཨ་ནི་ད་ག་ནང་བཞིན་གྱི་དཀར་ཟས་ནང་ནས་དཀར་ཟས་གཅིག་དེ་ཨ་ནི་ཝེ་གན་ཟེར་གྱི་འདུག་ག་སེམས་ཅན་གྱི་བྱུང་བའི་སྲོག་གཅིག་པོ་མ་ཡིན་པའི་བྱུང་བའི་རིགས། ད་ཤ་སྒོ་ང་མར་འོ་མ་ཕྱུར་ར་དེ་ག་ཚང་མ་སྤང་གནང་མཁན་དེ་གས་དེ་མང་ཆེ་ལ་ར། དེ་གས་མང་ཆེ་ད་ངས་ག་རེ་བྱས་ན་དེ་གས་མང་ཆེ་བ་ཞུ་དགོས་ཟེར་ན། ཁ་ཅིག་དེ་ནང་ལ་ཡ་དཀར་ཟས་གནང་མཁན་དེ་ཞལ་ལག་ཏག་ཏག་མཆོད་ཀྱི་ཡོད་མ་རེད་བ། བྱས་ཙང་མང་ཆེ་ག་ལ་ཡ་གཅིག་གི་སྙིང་གི་ན་ཚ་དང་དེ་དང་འབྲེལ་བ་ཡོད་པའི་ཐོག་ནས་སྨན་ཁང་ལ་ཡར་ཅིག་ཡོད་ལ་སྨན་ཁང་ལ་འགྲོ་དགོས་ཡ་དེ་ཕལ་ཆེར་ཉུང་ཉུང་ཡོད་རེད། ད་འདི་ཉུང་ཉུང་ཡོང་དགོས་ཡ་རྒྱུ་མཚན་རེད་དེ་ག་རེ་ག་རེ་ཞུ་ཡོད་ཟེར་ན། དཀར་ཟས་གནང་མཁན་གྱི་ཞལ་ལག་འདི་བཅུད་དང་ལྡན་པ་མཆོད་དགོས། ད་དཀར་ཟས་གནང་མཁན་གྱི་ཞལ་ལག་བཅུད་དང་ལྡན་པ་ག་རེ་དགོས་རེད་ཟེར་ན། འདི་ནང་ལ་ཡ་འབྲུ་རིགས་ཡིན་ན་ཧོལ་གྷི་རེན། ཧོལ་གྷི་རེན་ཟེར་དུས་ག་ནས་སྦྱོར་རྟ་མ་བྱས་པ་གྲོ་ཞིབ་དཀར་པོ་མིན་པ་གྲོ་ཞིབ་ནག་པོ། འབྲས་ཡིན་ན་འབྲས་བྱུང་ན་བྷ་རའུན་རའི་སི། ཨ་ནི་བག་ལེབ་མཆོད་པ་ཡིན་ན་བག་ལེབ་དཀར་པོ་མིན་པ། ད་འདི་ག་དེ་ཧོལ་གྷི་རེན་ཟེར་མཁན་དང་ཨ་ནི་འདི་ག་མཆོད་འདི་ནང་ལ་ཕའི་བར། སྔོན་མ་ངས་འདི་ཞུས་པའི་རྩམ་པའི་ནང་ལ་བཅུད་ཕའི་བར་ཟེར་མཁན་ཅིག་ཡག་པོ་ཡོད་པའི་རྐྱེན་གྱིས་འདིའི་ནང་ལ་བཅུད་དེ་བེ་ཊ་གུ་ལུ་ཀན་ཟེར་མཁན་ཆེ་བོ་འདི་ཨ་ནི་ཕན་ཡོན་ཞུས་ཡིན་པ། ཙང་ད་ཧོལ་གྷི་རེན་མཆོད་པ་འདི་འདིའི་ཕའི་བར་ཡོད་པ་བྱས། ད་ག་ནང་བཞིན་གྱི་ཟས་ལེ་གུམ་ཟེར་གྱི་འདུག་ལེ་གུམ་ཟེར་དུས་ག་ནས་སྲན་མའི་རིགས་ཟེར་གོ་ད་ག་ནང་བཞིན་གྱི་ནཊ་སི། ད་ག་ནང་བཞིན་གྱི་ཚལ་དང་ཤིང་ཏོག་ད་ག་ནང་བཞིན་གྱི་ཨིན་ཌེག་སི་ཉུང་ཉུང་ཡོད་པའི་ཟས་འདི་གས་མཆོད་གནང་ཐུབ་པ་ཡིན་ན། འདི་བཅུད་དང་ལྡན་པ་ཆགས་པའི་རྐྱེན་གྱིས་ཨ་ནི་ཕན་ཡོན་མང་པོ་ཡོད་རེད་ཞུ་ཡ་ཅིག་དང་། དམིགས་བསལ་གྱི་ད་ལྟ་ཞིབ་འཇུག་མང་པོ་ནང་ག་རེ་བཀོད་ཡོད་ཟེར་ན། གྷི་ལའི་སེ་མིག་ཨིན་ཌེག་སི་ཟེར་མཁན་འདི་མཐོ་པོ་ཡོད་པ་ཡིན་ན་འདིས་ན་ཚ་མང་པོ་ཞིག་ཁྲིད་ཡོང་གི་ཡོད་རེད། གྷི་ལའི་སེ་མིག་ཨིན་ཌེག་སི་ཟེར་མཁན་འདི་མཐོ་པོ་ཡོད་པའི་ཁ་ལག་མཆོད་པ་ན་ཚ་མང་པོ་ཁྲིད་ཡ་དང་། གྷི་ལའི་སེ་མིག་ཉུང་ཉུང་ཡོད་པའི་ཞལ་ལག་མཆོད་ན་འདིས་ང་རང་ཚོའི་གཟུགས་པོའི་ནང་གི་དམིགས་བསལ་གྱི་གཅིན་སྙིའི་གནས་སྟངས་ཏག་ཏག་ཡག་པོ་བསྡད་པ་དང་། གཅིན་སྙི་ཏག་ཏག་ཡག་པོ་བསྡད་པའི་རྐྱེན་གྱིས་ཨ་ནི་ང་ཚོའི་གཟུགས་པོའི་ནང་ལ་གཅིན་སྙི་ཡར་མར་ཁྲིད་མཁན་ཨིན་སུ་ལིན་ཟེར་མཁན་དེ་ལས་ཀ་ཡག་པོ་བྱས་པའི་རྐྱེན་གྱིས་འདིས་དཔེར་ན་ཆ་བཞག་ན་ང་རང་ཚོའི་ཅིག་གཟུགས་པོའི་ལྗིད་ཚད་ཏག་ཏག་བསྡད་ཡ་དང་། དེ་མིན་གྱི་གཅིན་སྙི་ན་ཚ་མ་སླེབས་ཡ་དང་། ད་ག་ནང་བཞིན་འཕྲོད་བསྟེན་ཐོག་ལ་ཡ་འཕྲོད་བསྟེན་དམིགས་བསལ་གྱི་ང་ཚོའི་ཨིན་སུ་ལིན་ཟེར་མཁན་དེ་གནས་སྟངས་ཡག་པོ་བསྡད་ཡ། ཨིན་སུ་ལིན་དེ་ཡག་པོ་བསྡད་འདུག་གོ་དེ་ཡག་པོ་བསྡད་པའི་རྐྱེན་གྱིས་ཕན་ཡོན་ཞེ་དྲག་ཡོད་རེད་ཞུ་ཡ་གཅིག་དང་། ད་ག་ཡིན་དུས་ག་ནས་ད་གྷི་ལའི་སེ་མིག་ཉུང་ཉུང་གི་ཟས་ག་རེ་ག་རེ་ཡོད་རེད་ཟེར་ནས་བཀའ་འདྲི་རེ་ཞིག་གནང་བ་ཡིན་ན། ད་འདི་ནང་ལ་ཧོལ་གྷི་རེན། ད་གིན་ངས་ཞུས་མལ་ཊི་གྷི་རེན། ཞོགས་ཀས་ཀྱི་བྷི་རེག་ཕ་སི་ཞོགས་ཇ་མཆོད་དུས་ག་ནས་ཁ་ཅིག་གིས་ཨིན་སི་ཊེན་ཊི་ཨོཊ་མིལ་ཙམ་ཅིག་མཆོད་ཀྱི་འདུག་ག་ཞོགས་ཇ་འདི་མིན་པ་བྱས་ཡིན་གཅིག་མིན་གཅིག་སི་ཊིལ་ཀཊ་མཆོད་གནང་ཐུབ་པ་ཡིན་ན། ཞོགས་ཀས་བཟོས་གནང་དུས་ག་ནས་ཏོག་ཙམ་འགོར་གྱི་རེད་ལ། ཡིན་ན་བཅུད་ཡག་ཆེ་བ་རེད། ཕའི་བར་དེ་མང་ཡོད། ད་ག་ནང་ཤིང་ཏོག་ཡིན་ན་ད་ནི་ཀུ་ཤུ་དང་སི་ཊོ་བེ་རི་དང་ཨེ་པི་རི་ཀོཊ། ཨ་ནི་ཚལ་གྱི་རིགས་ཀེ་རོཊ་དང་བྷྲོ་ཀོ་ལི་ཀོ་ལི་ཕ་ལ་ཝར་ཟེར་མཁན་དང་། ཨ་ནི་སི་ཊར་ཅི་ཝེ་ཇི་ཊེ་བལ་དང་ད་སུ་ཝིཊ་པོ་ཊེ་ཊོ། ཨོ་རེན་ཇི། ཡེམ་དེ་གས་དང་། ཞོགས་ཀས་སྔ་མོའི་རིགས་དང་ཨ་ནི་ཚ་ལུ་མ། ད་དེ་ཚོའི་རིགས་དེ་གས་ར་ཞོགས་ཀས་དེ་གས་ཀྱི་ཞོགས་ཇའི་ཁོངས་ལ། གྲོ་ཇ་དེ་ཡང་ཏོག་ཙམ་ཡིན་གཅིག་མིན་གཅིག་བཙོས་གནང་དགོས་ཀྱི་རེད། དུས་ཚོད་མང་བཙོས་ད་བྱུང་ན་ནི་དེ་དགོང་དག་ཅིག་སྦངས་ན་དེ་ནས་བཙོས་བྱས་མཆོད་གནང་ན་ཁོའི་ཕའི་བར་དེ་མང་བ་བྱས། ཨ་ནི་ གཅིག་འཕྲོད་བསྟེན་ལ་ཕན་ཡ་ཡག་ཡོད་རེད། ད་འོ་མའི་རིགས་མ་མཆོད་པ་ཡིན་ན་འོ་མའི་ཁ་ཚབ་ཀྱི་ཡོད་རེད་བ། ད་དཔེར་ན་ཆ་བཞག་ན་almond milk ཟེར་དེ་འདྲས། ཨ་ནི་soy milk ཟེར་དེ་འདྲས། ཨ་ནི་coconut milk ཟེར། ད་སྣ་ཁ་མང་པོ་ཞིག་ཡོད་རེད། འོ་མ་རང་ནས་མ་བྱུང་བའི་ད་ཁ་ཅིག་ཡང་ ད་སྒམ་ཚིག་གི་རིགས་ནས་བྱུང་བའི་འོ་མ་བྱས། དེ་ནས་ཡང་བེར་ཏའི་རིགས་ནས་བྱུང་བའི་འོ་མ། ད་འོ་མ་སྣ་ཁ་མ་འདྲ་མང་པོ་འདུག་ག་འགའ་ཤས་ཡིན་ན་ཡང་རེད་རེད། སེམས་ཅན་གྱི་རིགས་ཀྱི་ད་འོ་མ་རང་དེ་གཟུགས་པོ་འཁྲུད་ཀྱི་མེད་པ་ཡིན་ན་ཡང་དེ་འདྲས་མཆོད་ཡ་བྱས་ཡོད་རེད་བ། ད་སྲན་མའི་རིགས་དང་དེའི་རིགས་དེ་གས་ད་དེ་ཚོ་གལ་སྲིད་དཀར་ཟས་གནང་མཁན་ཡིན་པ་ཡིན་ན་གཟུགས་པོ་བཅུད་དང་ལྡན་པ་ཅིག་ཡོང་གི་ཡོད་རེད་བ། ད་ག་རང་བཅུད་དེ་ཁ་ཚབ་ཆགས་འགྲོ་གི་རེད། བཅུད་དེ་ལྡན་པ་ཆགས་འགྲོ། ད་དེ་གས་བྱུང་བ་ཡིན་ན་ཨ་ནི་དེ་གས་འཕྲོད་བསྟེན་ལ་ག་རེ་ཕན་གྱི་ཡོད་རེད་ཞུས་པ་ཡིན་ན། དེ་ང་རང་ཚོའི་ཀོ་ལེ་སི་ཊོལ་སྡུག་གི་དེ་མར་བཅག་ན་ཞག་རྩི་སྡུག་གི་དེ་ད་གཟུགས་པོ་ནང་ཞག་རྩི་སྡུག་གི་དེ་མར་བཅག་ཐུབ་ཡ། ཞག་རྩི་སྡུག་གི་དམིགས་བསལ་གྱི་triglycerides ཟེར་མཁན་དེ་མར་བཅག་ཞག་རྩི་ཡག་གི་HDL ཟེར་མཁན་དེ་ཡར་སྤར། དེ་ང་ཚོའི་ཀོ་ལེ་སི་ཊོལ་གྱི་གནས་སྟངས་ཡག་པོ་ཆགས་པ་དང་། ཨ་ནི་དེ་ནས་གཉིས་པ་དེ་དེ་གས་ཏག་ཏག་བྱུང་བ་ཡིན་ན་དེ་ང་རང་ཚོའི་གཟུགས་པོའི་ལྗིད་ཚད་དེ་ཏག་ཏག་བསྡད་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་གཅིག་དེ་ད་ག་རང་གཅིག་དེ་གལ་ཆེན་པོ་དེ་སྲོག་མ་མཆོད་གནང་བ་དང་། ད་ག་ནང་བཞིན་གྱི་སྲོག་ནས་བྱུང་བའི་ད་འོ་མའི་ཆུ་ར་རིགས་ཚང་མ་མ་མཆོད་མཁན་ཝེ་གན་ཟེར་མཁན་དེ་ཚོ་ད་དེ་ཚོ་ནང་ཞིབ་འཇུག་ནང་ག་རེ་བཀོད་པ་སོང་། སྐྲན་གྱི་རིགས་ཉུང་ཉུང་། སྐྲན་གྱི་དེ་སྐྲན་གྱི་ཆ་ཉུང་། ད་མ་གཞི་དེའི་སྐོར་ལ་ངས་ཞུ་གོ་ཅིག་དེ་སྐྲན་ག་འདྲས་ག་འདྲས་མ་ག་འདྲས་ཞུ་གི་ཡིན། ཞིབ་ཕྲ་ཞུ་གི་ཡིན་བ། ཨ་ད་ག་ནང་བཞིན་གྱི་དེ་སྙིང་དང་འབྲེལ་བའི་ན་ཚ་མང་པོ་ཅིག་ལ་ཕན་གྱི་ཡོད་རེད་ལ། ཨ་ནི་དམིགས་བསལ་གྱི་ད་ལྟ་ངས་ག་རེ་ཞུ་འོ་སོང་ན་དཀར་ཟས་གནང་མཁན་ཚོ་ལ་མང་ཆེ་ག་རེ་ཞུ་འོ་སོང་ད་ཚལ་དང་འབྲུ་རིགས་ཞུ་འོ་ར། འདི་གས་དེ་ཚལ་དེ་བསྟེན་པ་དང་འདི་ནང་ལ་ཡང་ཕའི་བར་ཟེར་མཁན་དེ་ཕའི་བར་ནང་སྣ་ཁ་གཉིས་ཡོད་རེད། གཅིག fiber soluble fibers ང་ཚོ་ཆུའི་ནང་ལ་ཡང་འཇུ་ཆུའི་ནང་ལ་ཡང་འབྲེལ་བ་བྱས་ནས་སླེབས་འཇུ་འགྲོ་མཁན་དང་གཅིག་དེ་insoluble ཟེར་མཁན། ད་ཁ་སང་ཉི་མ་ངས་ཚོ་soluble དེ་ང་ཚོའི་ཀོ་ལེ་སི་ཊོལ་དང་ཤུ་གར་ཅི་ནི་ཏག་ཏག་ཅི་ནི་ཚད་དེ་གཟུགས་པོའི་ནང་ཏག་ཏག་བསྡད་ཡ་དང་ཏག་ཏག་བསྡད་ཡ་བྱས། དེའི་ནང་ལ་མ་འཇུ་མཁན་ཤོར་བ། ཕའི་བར་མ་འཇུ་མཁན། ཕའི་བར་མ་འཇུ་མཁན་དེ་ག་རེ་བྱེད་དགོས་སོང་ན་ཁ་སང་ཉི་མ་ངས་ཚོ་འབུ་སྲིན་ཡག་ག་ང་ཚོའི་ཕོ་བ་དང་རྒྱུ་མ་ནང་ལ་ཡོད་པ་འབུ་སྲིན་ཡག་ག་དེ་གས་དེའི་ཁ་ལག་ཆགས་བྱས་དེ་གས་གནས་སྟངས་ཡག་པོ་ཆགས་པའི་རྐྱེན་གྱིས། ཨ་ནི་གཉན་ཁ་ཉུང་རུ་བཏང་ཡ། ད་ག་ནང་བཞིན་གྱི་ལུས་ཟུངས་མ་ལུས་ཀྱི་ནུས་པ་གོང་འཕེལ་བཏང་ཡ་དང་། ད་ག་ནང་བཞིན་གྱི་སྙིང་གི་ན་ཚ་དང་འབྲེལ་བ་ཡོད་པའི་འདི་འདྲ་མང་པོ་ཅིག་སྔོན་འགོག་ལ་ཕན་གྱི་ཡོད་རེད་ཞུ་ཡ་དང་། ད་གཉིས་པ་དེ་ད་གིན་ངས་སྙན་ཞུས་པ་ཅིག་དཀར་ཟས་གནང་མཁན། ད་ག་ནང་བཞིན་ཝེ་གན་ཟེར་མཁན་ཝེ་གན་ཟེར་མཁན་དཀར་ཟས་གནང་མཁན་དེ་འདི་ཁོ་ན་ཚོ་འདིའི་དུས་ཚོད་གནང་མཁན་ཚོ་ལ་ཡ་དམིགས་བསལ་གྱི་སྐྲན་གྱི་རིགས་ན་ཚ་དེ་ཉུང་ཉུང་ཡོད་པ་དང་། ཨ་ནི་རྐང་དེ་ག་རེ་ཡོད་ཟེར་ན་བུད་མེད་ལ་འབྲེལ་བ་ཡོད་པའི་སྐྲན་འདུག་ག་གཅིག་ནུ་མའི་སྐྲན་དང་ད་ག་ནང་བཞིན་ovarian cancer དེ་གའི་ཉུང་ཉུང་དང་། ད་ག་ནང་བཞིན་སྐྲན་ཁག་ཅིག་ད་ལྟ་ང་ཚོ་ཕོ་བ་ལ་འབྲེལ་བ་ཡོད་པ་དང་རྒྱུ་མ་ལ་འབྲེལ་བ་ཡོད་པའི་སྐྲན་འདུག་ག་དེའི་སྐྲན་དེ་ང་ཚོ་བོད་པའི་ནང་ལ་ན་མཁན་མང་པོ་ཡོད་རེད། བྱས་ཙང་དེ་གའི་གི་སྔོན་འགོག་ལ་ཕན་གྱི་ཡོད་རེད། བྱས་ཙང་དཀར་ཟས་གནང་ཐུབ་པ་ཡིན་ན་དཀར་ཟས་དེ་ད་ཚད་དེ་ལྡན་པ་དང་ཡག་པོ་ཅིག་གནང་ཐུབ་པ་ཡིན་ན་དེ་ཨ་ནི་ཕན་གྱི་ཡོད་རེད་ལ། རྐང་དེ་ག་རེ་བྱེད་དགོས་ཟེར་ན་དཀར་ཟས་གནང་མཁན་ཚོས་ཚལ་དང་ཤིང་ཏོག་རིགས་ཀྱི་དམིགས་བསལ་གྱི་ཤིང་ཏོག་ཚོས་གཞི་སྣ་འཛོམས། ཚལ་ཚོས་གཞི་སྣ་འཛོམས་མཆོད་པ་ཡིན་ན་དེ་གའི་ནང་ལ་བཅུད་ག་རེ་ཡོད་རེད་ཞུ་ན་phytonutrients ཟེར་མཁན་དང་antioxidant ཡག་པོ་ཡོད་པ་དང་། དེ་གའི་ཡག་པོ་ཡོད་པའི་རྐྱེན་གྱིས་ན་ཚ་མང་པོ་དམིགས་བསལ་གྱི་སྐྲན་གྱི་རིགས་དེ་འདྲ་ལ་ཡང་སྔོན་འགོག་བྱེད་ཡ་ལ་ཕན་གྱི་ཡོད་རེད་ཟེར་ཞུས་པ་དང་། ད་ག་ནང་བཞིན་གྱི་དཀར་ཟས་གནང་མཁན་དེ་ཚལ་དེ་ག་དེ་ནམ་རྒྱུན་ང་ཚོ་ཨ་མི་རི་ཀ་ལ་ག་རེ་ཟེར་དགོས་ཟེར་ན་ཟས་སྤྱོད་རིག་པའི་མི་ཚང་མ་ལ་ཡང་ཉི་མ་རེ་རེ་གཅིག་གི་སྣ་ཁ་ཚལ་དང་ཤིང་ཏོག་རིགས་དེ་ཐེངས་མ་ལྔ་ཙམ་མཆོད་ཐུབ་ན་ཡག་པོ་ཡོད་རེད་ཟེར་ཏེ། ད་དཀར་ཟས་གནང་མཁན་ཚོས་གཞན་པ་ཤའི་རིགས་མ་མཆོད་ག་ནས་དེའི་རིགས་དེ་མང་པོ་མཆོད་དུས་ག་ནས་ནམ་རྒྱུན་གྱི་གཅིག་གི་དགོས་ཡག་གི་ཚལ་དང་ཤིང་ཏོག་རིགས་དེ་ཡག་པོ་མཆོད་དུས་ག་ནས་འདི་གའི་གི་ཕན་ཡོན་ཐོག་ནས་ན་ཚ་སྨན་འགོག་ན་ཚ་མང་པོ་ཅིག་སྔོན་འགོག་འགྲོ་གི་ཡོད་རེད། ད་ཨ་ནི་གསུམ་པ་དེ་དམིགས་བསལ་དཀར་ཟས་གནང་མཁན་ཚོ་ལ་ཡ་འདི་ག་རེ་ཡོད་རེད་ཟེར་ན་དཀར་ཟས་གནང་མ་བྱས། དེ་ཉིད་ལ་ད་གིན་ངས་ག་རེ་ཞུས་པ་ཟེར་ན་low glycemic ཟེར་གི་འདུག་ག་ཁྲག་ནང་ལ་ཡ་ཅི་ནི་ལ་འགྱུར་ཡག་གི་དམའ་བོ་ཡོད་པའི་low glycemic གི་ཁ་ལག་རིགས་དེ་ག་ཡག་པོ་བྱུང་བ་ཡིན། ཡག་པོ་བྱུང་བའི་རྐྱེན་གྱིས་ཨ་ནི་དམིགས་བསལ་གྱི་ད་ལྟ་ཅི་ནི་དང་འབྲེལ་བ་ཡོད་པའི་ན་ཚ་མང་པོ་ཅིག་ལ་སྔོན་འགོག་ཕན་གྱི་ཡོད་རེད། སྤྱིར་བཏང་ཞིབ་འཇུག་མང་ནས་ཞིབ་འཇུག་བྱེད་དུས་ག་ནས་དཀར་ཟས་གནང་མཁན་ཚོའི་ནང་ལ་ཡ་མང་ཆེ་ལ་ཡ་ཁྲག་ཤེད་ཀྱི་ན་ཚ་ཏོག་ཙམ་མེད་པ་འདྲ་པོ་ཞིག་འདུག་ཞུ་བ་ཞིབ་འཇུག་བྱེད་དུས་ག་ནས་དཀར་ཟས་གནང་མཁན་མང་ཆེ་ལ་ཡ་ཅི་ནི་ཁ་སང་དམིགས་བསལ་གྱི་ཁྲག་ཤེད་ན་ཚ་དེ་ཏོག་ཙམ་ན་ཚ་ཉུང་ཉུང་དང་། ག་རེ་བྱས་ན་ཁོ་ཚོས་ཞིབ་འཇུག་ག་རེ་བྱས་སོང་ན། ཤ་ཟ་མཁན། ཉ་ཤ་ཟ་མཁན། དཀར་ཟས་གནང་མཁན། དེ་ནས་ཝེ་གན་ད་ལྟ་དཀར་ཟས་གཅིག་པོ་མ་ཡིན་པའི་མ་གོང་དེ་ག་བཅས་མ་མཆོད་འདི་ག་ཞིབ་འཇུག་བྱེད་དུས་ག་ནས་དེ་ག་ནས་མང་ཤོས་དེ་ཤ་མཆོད་མཁན་ལ་ཡ་ཁྲག་ཤེད་ན་ཚ་མང་ང་དང་། དཀར་ཟས་གནང་མཁན་དེ་ག་ལ་ཡ་ད་ཁྲག་ཤེད་ན་ཚ་ཉུང་ཉུང་། ད་ག་ནང་བཞིན་ཤིང་ཏོག་དང་ཚལ་གྱི་རིགས་མང་པོ་མཆོད་མཁན་ཚོ་ལ་ཡ་ཤིང་ཏོག་ཚལ་ནང་ག་རེ་ཡོད་ཟེར་ན་བཅུད་ཅིག་ག་རེ་ཡོད་ཟེར་ན་པོ་ཊ་ཤི་ཡམ་ཟེར་མཁན། པོ་ཊ་ཤི་ཡམ་ཟེར་མཁན་འདི་ཁྲག་ཤེད་མར་བཅག་ཡག་གི་ཟས་ཀྱི་བཅུད་ཡོད་ན་མེད་ན་ཅིག་རེད། བྱས་ཙང་འདི་ག་ཡིན་དུས་ག་ནས་དཀར་ཟས་གནང་མཁན་ཚོ་ལ་ཡ་ཁྲག་ཤེད་ན་ཚ་འདི་ཉུང་ཉུང་དང་། ཨ་ནི་ལྔ་པ་འདི་དཀར་ཟས་གནང་མཁན་ཚོ་ད་ལྟ་སུའི་ཌེན་ལ་ཡ་ཞིབ་འཇུག་བྱས་ན་ག་རེ་བཀོད་འདུག་ཟེར་ན། དཀར་ཟས་གནང་མཁན་མང་ཆེ་ལ་ཡ་ད་ལྟ་གློ་བ་དང་འབྲེལ་བ་ཡོད་པའི་ཨ་སི་མ་ཟེར་གི་འདུག་དབུགས་ཡར་མར་བཏང་དཀའ་ངལ་ཞིག་འདུག་ག་འདི་ཉུང་ཉུང་ཡོད་པ་དང་། ད་འདི་ཉུང་ཉུང་ཡོད་པ་མ་ཟད་ཨ་ནི་གཅིག་གི་ཁ་ཤས་ལ་ན་ཚ་ཡོད་མཁན་ཚོ་ལ་ཡ། མི་24ཙམ་ཅིག་ལ་ཡ་ཁོ་ཚོས་བརྟག་དཔྱད་བྱེད་དུས་ག་ནས་མི་22ཙམ་ཅིག་ལ་ཡ་ཕལ་ཆེར་ལོ་གཅིག་ཙམ་ཅིག་ཁོ་ཚོས་འདི་ཁ་ལག་འདི་དཀར་ཟས་བྱས་ནས་བརྟག་དཔྱད་བྱེད་དུས་ག་ནས་ མི་24ནས་22ཙམ་ལ་ཡ་གནས་སྟངས་དེ་ཡར་རྒྱས་ཕྱིན་པ་དང་ད་ག་ནང་བཞིན་སྨན་དེ་ཉུང་སྤྲད་དགོས་ཡག་གི་ཅིག་ཕན་ཡོན་དེ་བྱུང་ཤག་མཐའ་མར་འདི་ཞུས་ན་བསམ་བྱུང་། དཀར་ཟས་གནང་མཁན་ཚོ་མང་ཆེ་ལ་ཡ་སེམས་ཅན་གྱི་རིགས་མཆོད་ཀྱི་མེད་པ་དང་ཨ་ནི་དམིགས་བསལ་གྱི་ད་ཚལ་དང་དེ་གའི་མང་པོ་མཆོད་ཀྱི་ཡོད། ད་འདི་ངས་ག་རེ་བྱས་ནས་ཞུ་གི་ཡོད་ཟེར་ན་དཀར་ཟས་གནང་མཁན་ཡིན་པ་བྱས། ཡིན་ནའི་འོ་མའི་རིགས་སྒོ་ངའི་རིགས་ཨ་ནི་ཕྱུར་རའི་རིགས་དེ་གའི་མཆོད་མཁན་ཚོ་ལ་ཡ་དམིགས་བསལ་ག་རེ་འདུག་ཟེར་ན། ཨོ་སི་ཊི་ཨོ་པོ་རོ་སི་སི་རུས་ཁོག་གི་གནས་སྟངས་ཆོ་རེད། བོན་ཌེན་སི་ཊི་ཟེར་མཁན་དེ། དེ་འདྲའི་མཆོད་མཁན་ཚོ་ལ་ཡ་ཤ་མཆོད་མཁན་ལས་ཤ་མ་མཆོད་མཁན་ཚོའི་རུས་ཁོག་གི་གནས་སྟངས་དགུང་ལོ་80ཕེབས་དུས་ག་ནས་ཁོ་ཚོས་བརྟག་དཔྱད་བྱེད་དུས་ག་ནས་གཅིག་པ་གཅིག་རྐྱང་ཤ་མཆོད་མཁན་དང་མ་མཆོད་མཁན་ལྟ་དུས་ག་ནས་ཤ་མ་མཆོད་མཁན་ཚོའི་གནས་སྟངས་དེ་ཧ་ལམ་བརྒྱ་ཆ་18ཙམ་ཡག་ག་དང་ཨ་ནི་ཤ་མཆོད་མཁན་ཚོ་ལ་ཡ་བརྒྱ་ཆ་35གནས་སྟངས་སྐྱོ། བྱས་ཙང་དེ་ཡིན་དུས་ག་ནས་འདི་མཆོད་མཁན་ཚོ་ལ་ཡ་ཅིག་རུས་ཁོག་ད་ག་ཚོད་ན་དམིགས་བསལ་གྱི་བུད་མེད་ཚོ་དགུང་ལོ་ཡར་ཡར་ཕེབས་དུས་ག་ནས་ཨ་ནི་མེ་ནོ་པོ་སི་ཟེར་འདུག་ག་འདིའི་གནས་དུས་སྒང་ལ་ཡ་ཡིན་གཅིག་མིན་གཅིག་བོན་ཌེན་སི་ཊི་དེ་བརྟག་དཔྱད་གནང་དགོས་དམིགས་བསལ་གལ་ཆེན་པོ་ཞེ་དྲག་ཨ་ནི་དགུང་ལོ་ཡར་ཕེབས་དུས་ག་ནས་སྐུ་གཟུགས་མར་ཆུང་ཆུང་འགྲོ་གི་འདུག་ག་ག་རེ་བྱས་ཟེར་ན་བོན་ཌེན་སི་ཊི་དེ་ཉུང་རུ་ཕྱིན་པའི་རྐྱེན་གྱིས་ཨ་ནི་འདི་ཆགས་འགྲོ་གི་རེད་བ། རུས་ཁོག་སོབ་ཏོ་བྱས་འགྲོ་གི་ཡོད་རེད་བ། ད་ཡར་ལོ་ཡར་ཡར་ཕེབས་དུས་ག་ནས། ད་ག་རང་རུས་ཁོག་སོབ་ཏོ་ཆགས། ག་རེ་བྱས་ན་སོབ་ཏོ་ཆགས། རུས་ཁོག་གི་གནས་སྟངས་དེ་སྐྱོ་པོ་ཆགས་པ་དང་རུས་ཁོག་སོབ་ཏོ་ཆགས་པའི་རྐྱེན་གྱིས་ཨ་ནི་བརྡབ་གསིག་ཆགས་ནས་རིལ་བྱས་ཨ་ནི་ཅིག་དུ་བ་ཅིག་འདས་གྲོངས་འགྲོ་ཡ་དང་ན་ཚ་ཚབས་ཆེན་ཆགས་ཡ་དེ་གས་མང་པོ་ཅིག་ལ་འདི་ལས་གོ་རེད། ད་འདི་གས་འདི་ཕན་ཡོན་ལ་རེད་བ། ལོ། ད་ལྟ་ཞུས་ཙང་ང་འཇམ་དབྱངས་ལགས་འདི་ཅིག་བཀའ་འདྲི་ཞུ་དགོས་བསམ་བྱུང་། མཚམས་ད་གི་ཏག་ཏག་ད་ལྟ་གོང་ལ་ང་ཚོ་ངོ་སྤྲོད་གནང་ཡ་འདི་དཀར་ཟས་གནང་པ་ཡིན་ན་ཕན་ཡོན་ག་རེ་ཡོད་མེད་དེ་གསུངས་སོང་། ཞུས་ཙང་ཟས་བཅུད་རིག་པའི་ད་ཆེད་ལས་པའི་ཚོས་དུས་རྒྱུན་ནས་ལམ་སྟོན་གནང་ཡ་ད་འདི་གས་དཀར་ཟས་དང་ཡང་ན་གསོལ་ཀྲུམ་མཆོད་མཁན་ཤ་མཆོད་མཁན་གྱི་བར་ལ་ཅིག་འདི་གནང་དུས་ཤ་ཉུང་ཙམ་མཆོད་བྱས་བྱས་ཟས་བཅུད་རིག་པའི་ཆེད་ལས་པ་མང་པོས་ད་ག་གསུང་གི་ཡོད་རེད། དམིགས་བསལ་གྱི་ཤ་ནི་ཁྲག་དམར་མོ་ཡོད་མཁན་གྱི་རིགས་འདི་ད་ཉ་ཤ་དང་འདི་ཚོ་གཟུགས་པོར་ཕན་པོ་ཡོད་པ་གསུང་གི་འདུག་ཨ། དཀར་ཟས་བྱས་ན་ཁེ་ཕན་ཆེ་ཡོད་རེད། ཡང་ན་ཅིག་གི་གཉིས་ཡང་ཅི་རེ་ཅིག་བྱས་པ་ཡིན་ན་ག་རེ་ཁེ་ཕན་ཆེ་ཡོད་ན། འདི་འདུག་སེ་ཞུས་ད་གང་མེད་རེད་བསམ། ད་སྤྱིར་བཏང་ང་རང་ཚོའི་ནང་ཆོས་ནས་ཞུས་པ་ན་ང་རང་ཚོ་དེ་རེད་བ། རྟེན་འབྱུང་ལྟ་བ་རེད་བ། ང་རང་ཚོ་ཚང་མ་འབྲེལ་བ་ཡོད་རྒྱུ་རེད། ད་འདི་ལ་བལྟས་པ་ཡིན་ན་དཀར་ཟས་གནང་མཁན་ལས། དཀར་ཟས་གནང་པ་ཡིན་ནའི་དཀར་ཟས་དེ་ཚད་དང་ལྡན་པ་གནང་ཡ། ཨ་ནི་དཀར་ཟས་དེ་མཁྱེན་པའི་ཐོག་ནས་གནང་ཡ། དཀར་ཟས་གནང་པ་ཡིན་ན་གཟུགས་པོ་སོ་སོ་གཟུགས་པོ་ལ་ཅིག་དཀར་ཟས་མ་གནང་མཁན་གྱི་ཟས་ཀྱི་བཅུད་དེ་ག་རེ་ག་རེ་ཡོད་རེད། དེ་ག་དེ་ཁ་གསབ་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད། དེ་ལས་ད་ང་རང་སྤྱིར་བཏང་མང་ཆེ་གི་དེ་ཤག་གི་ཅིག་ཁ་ལག་ཅིག་འབེལ་པོ་དང་སྣ་ཁ་འཛོམས་པོ་དང་ང་རང་ཚོ་གོམས་གཤིས་ཁོ་རང་ཡོད་པ། གོམས་གཤིས་ཁོ་རང་ཁ་ལ་ཡ་ཅིག་ཁ་ལག་ཞིམ་པོ་དང་མིག་ལ་མཛེས་པོ་དང་ཨ་ནི་ཅིག་ཕྱི་ལོགས་ཕྱིན་ནས་ཅིག་སོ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 ་ཟ་ཡག་གི་འདོད་པ་ཡོད་པ་དེ་ཟ་དུས་ག་ནས་ཨ་ནི་ཅིག་དཔེར་ན་ཆ་བཞག་ན་ཐོག་འགྲོ་རེ་འདི་ཕེབས་པ་ཡིན་ན་ཨ་ནི་སོ་སོའི་ཟ་ཡག་གི་འདོད་པ་དེ་ནི་མེད་པ་ན་ཨ་ནི་ཁ་ལག་ཟ་ལ་མ་ལ་བྱས་ན་ཅིག་ངོ་ཚ་དགོས་མཁན་དང་ཨ་ནི་ཅིག་ཐོག་འགྲོ་དེ་འདྲའི་ཞུ་ཉོ་ཚེ་ཨོ་དེ་དེ་ལྕགས་སྲིན་ག་སྲིན་གྱི་སྦྱོར་བ་ཁོར་ཡུག་ཁོ་རང་ཅིག་མེད་དུས་ག་ནས་ད་འདི་སོ་སོ་སོའི་ཅིག་གི་ཁ་སོ་ལ་གནས་སྟངས་ཟེར་དགོས་རེད་པས། འདིའི་ཐོག་ལ་སོ་སོས་སྦྱང་ཤེས་གནང་ནས་ག་ཚོད་གནང་ཐུབ་ཀྱི་འདུག་ཁ་ཅིག་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་དཀར་ཟས་ནི་ཁ་ཅིག་པར་ཊི་དེ་འདྲ་ལ་ཕེབས་པས་ན་སོ་སོའི་ཁ་ལག་སོ་སོས་འཁྱེར་ཡོང་གི་ཡོད་རེད། ང་རང་ཁ་ལག་འདི་ཟ་གི་ཡིན་ཟེར་མཆོད་བྱས་ཨ་ནི་ཁ་ལག་མཆོད་དུས་ག་ནས་ཁོ་འདི་གས་མེད་པ་བྱས། ད་ཡིན་ནའི་ཡ་མཚན་པོ་རེད་བྱས་དེ་ཡོང་སྲིད་ཀྱི་ཡོད་རེད་དེ། ད་ཡིན་ནའི་གསོལ་ཀྲུམ་མཆོད་མཁན་དེ་ཤག་གི་གསོལ་ཀྲུམ་ད་དཀར་ཟས་མ་ནས་སེམས་ཅན་གྱི་རོ་མཆོད་མཁན་དེ་ཚོ་ག་རེ་ཡོད་ཟེར་ན། དེ་ཤག་གི་སེམས་ཅན་གྱི་ཡོང་སའི་བཅུད་དེ་སྔོན་མ་ནང་བཞིན་འདྲ་གི་མ་རེད། དེ་ནི་དཔེར་ན་ཤ་ཡིན་ན་ཤའི་ནང་སྦྱོར་རྟ་མང་པོ་བྱས་ཡོད་རེད། སེམས་ཅན་ཁོ་རང་ཡོང་སའི་ཁུངས་དེ་གས་དེ་སེམས་ཅན་འཚོ་ཡག་གི་ད་ཟོག་ཡིན་ནའི་རེད། ད་ག་ནང་བཞིན་གྱི་འདི་ལ་ཡ་ད་ཤ་རྒྱགས་པ་ཆགས་སྨན་མང་པོ་དེ་དེ་ག་དེ་ཤག་གི་རིགས་དེ་ལ་ཡ་སྦྱོར་རྟ་བྱས་པའི་སྦྱོར་རྟ་དང་དེ་གས་བྱས་པའི་སྐྱེ་བ་དེ་བཅུད་དེ་ཚད་དེ་ད་མེད་པ་དང་དེ་ཡིན་དུས་ག་ནས་གསོལ་ཀྲུམ་མཆོད་པ་ཡིན་ནའི་ཅིག་རྫས་སྦྱོར་མེད་པའི་གསོལ་ཀྲུམ་མཆོད་དགོས་དང་དེའི་ཐོག་ལ་དོ་སྣང་ཡག་པོ་གནང་ཐུབ་དགོས་ཀྱི་ཡོད་པ་དང་དེ་ཡིན་དུས་དེ་གས་ཡག་པོ་བྱུང་བ་ཡིན་ན་ཨ་ནི་ཟས་དེ་མཆོད་དགོས་ཡ་ཅིག་ལ་ཡང་དེ་མང་དྲགས་ན། ཁ་ཅིག་ཤ་ལ་དགའ་པོ་ཡོད་ཟེར་ཏེ་མང་པོ་མཆོད་ཀྱི་འདུག་བ། དེ་ཡིས་ཁོ་ཕན་གྱི་མེད་པའི་དུག་ཆགས་འགྲོ་གི་རེད་བ། བྱས་ཙང་འདི་ཡིན་དུས་ཀ་ནས་ད་འདི་སྤྱི་བཏང་གི་ག་རེ་ཞུ་གི་ཡོད་ཟེར་ན་དཀར་ཟས་གནང་མཁན་ཡིན་ན་མཁྱེན་པའི་ཐོག་ནས་ཡག་པོ་བཅུད་དང་ལྡན་པ་དང་ཞལ་ལག་མཆོད་ཐུབ་པ་དང་འདིའི་ཁ་གསབ་དེ་ག་ཡག་པོ་མཆོད་གནང་ཐུབ་པ་དང་འདི་ག་མཆོད་གནང་ཐུབ་ན་གཟུགས་པོ་ལ་ཕན་ཡོན་ཡོད་པ་དང་། ད་ག་ནང་བཞིན་གྱི་གསོལ་ཀྲུམ་མཆོད་མཁན་ཡིན་པ་ཡིན་ནའི་གསོལ་ཀྲུམ་འདི་ཡོང་སའི་ཁུངས་དེ་ག་རེ་རེད་འདུག་འདི་ནང་ལ་ག་རེ་ག་རེ་འདུག་ཨ་ནི་དཔེར་ན་ཆ་བཞག་ཉ་ཤ་ཡིན་ན་ཉ་ཤ་ཡག་པོ་ཡོད་རེད། དེ་ལས་དེ་ཤ་ཉ་ཤ་མང་པོ་ཅིག་ཕཱམ་རེད་ཟེར་ཞིང་ཁ་ནང་བཞིན་བཏབ་བྱས་འདི་ནང་ལ་ཆུ་ག་ས་རེད་ཆུ་ཅིག་གི་གཙང་པོ་དང་རྒྱུག་ཆུ་ནས་མེད་པ་དེ་འདྲས་འདི་བྱེད་ཡག་འདུག་ག་འདི་ནང་ལ་ཨ་ནི་ཉ་འདི་གས་རྒྱགས་པོ་ཆགས་ཡག་ལ་སྨན་དེ་སྦྱོར་རྟ་བྱེད་རྒྱུ་ཨེན་ཊི་བྷའོ་ཊིག་དང་དེ་མིན་གྱི་སི་ཊེ་རོ་ཡིཌ་དང་དེ་ནས་ཁ་ལག་ཅིག་སྣ་ཁ་ཅིག་སྤྲད་དུས་ག་ནས་དེ་གས་བཅུད་དེ་ལྡན་པ་ཡོད་མ། མཆོད་པ་ཡིན་ནའི་ཚད་དང་ལྡན་པ་མཆོད་དགོས། ཞིམ་པོ་དེ་ཟེར་ན་མང་པོ་མཆོད་ན་ནི་གནོད་ཀྱི་ཡོད་རེད་བ། མི་མང་ཆེ་གས་ད་གསོལ་ཀྲུམ་མཆོད་ཀྱི་མེད་ད་གསོལ་ཀྲུམ་མཆོད་ཀྱི་ཡོད་གསུང་དུས་ག་ནས་ཁ་ཅིག་འདི་འདུག་ག་ན་འདིའི་ཐོག་ལ་ཞེ་དྲག་སྦྱང་ཤེས་མེད་པ་དང་ ཨ་ནི་གཅིག་ཁག་ཅིག་ཆོས་ཕྱོགས་ཐོག་དང་འབྲེལ་བ་ཡོད་པའི་ཐོག་དང་། ཁག་ཅིག་གཅིག་ངའི་གྲོགས་པོས་བྱེད་ཀྱི་ངའི་གྲོགས་མོས་བྱེད་ཀྱི་དབྱིངས་ཀྱིས་ཞུགས་ནས་གནང་འདུག་དེ་མིན་པ་བྱས། ཨ་ནི་གསོལ་ཀྲུམ་མཆོད་ཀྱི་ཡོད་ནའི་ད་ཁོང་ཆོས་དེ་འདུན་པ་མཆོད་ན་ཐུབ་པ་ཡིན་ན། ད་ངས་ཞུ་ཡ་ལ་ཡིན་གཅིག་མིན་གཅིག་གསོལ་ཀྲུམ་མཆོད་དགོས་རེད་དང་གསོལ་ཀྲུམ་མཆོད་དགོས་མ་རེད་དེ་སོ་སོ་གང་ཟག་རང་གི་འདི་གནང་ཡ་རེད་བ། ཐག་གཅོད་གནང་ཡིན་དུས་ག་ནས་རེད་རེད་ཕན་ཡོན་འདི་ག་ཞུས་བྱས། ངས་ཞུས་པ་ལས་སོ་སོ་རང་གིས་སྦྱང་ཤེས་གནང་བྱས་ཨ་ནི་འདི་ཐོག་ལ་དཀའ་ཚེགས་གནང་གི་ཡིན་ན་ཁོ་ཚད་དེ་ཙམ་ཆགས་འགྲོ། ཁ་སང་སོ་སོ་རང་སྦྱང་ཤེས་བྱས་པ་རེད་བ། སྦྱང་ཤེས་བྱས་དུས་སོ་སོ་ལ་དབྱིངས་ཡོད་དུས་ག་ནས་ཞལ་ལག་མཆོད་ཡ་དབྱིངས་ཡོད་པ་ཡིན་ན་ཁོ་རང་བཞིན་གྱི་བཅུད་དེ་ཙམ་མཆོད་འདུག་རེད། ཅིག་དྲ་རྒྱའི་ནང་ལྟ་ཡ་ཡོད་རེད། ཅིག་མང་པོ་ཅིག་བྱེད་ཡ་ཡོད་དུས་ག་ནས་སྔོན་མ་ནང་བཞིན་གྱི་ཅིག་འདི་ཐོག་ལ་ཡ། ཅིག་ཆ་རྐྱེན་ཅིག་འབེལ་པོ་ཡོད་དུས་ག་ནས་ག་རེ་ཡིན་ནའི་བྱེད་ཡ་ཡོད་རེད་བ། རེད་འདི་ཐོག་ལ་ཡ་རེད་རེད། གང་ཟག་རེ་རེ་ལ་རག་ལས་ཀྱི་རེད་ཞུ་བ་ཡིན། ལོང་། དཀར་ཟས་གནང་མཁན་གྱི་ནང་ལོགས་ལ་གོང་ལ་བཀའ་མོལ་བྱུང་བ་ནང་བཞིན་གྱི་ཁ་ཅིག་ཡིན་པ་ཡིན་ན་ཆོས་ཕྱོགས་ཀྱི་ཐོག་ནས་དཀར་ཟས་གནང་གི་ཡོད་རེད། ཁ་ཅིག་ཡིན་པ་ཡིན་ན་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ནས་དཀར་ཟས་གནང་གི་ཡོད་རེད། དེ་ཡིན་པ་ཡིན་ན་དངོས་གནས་ཀུན་སློང་བཟང་པོ་ཞེ་པོ་ཅིག་རེད་ལ། ཨ་ནི་ད་ལྟ་གོང་ལ་འཇམ་དབྱངས་ལགས་ཀྱིས་ངོ་སྤྲོད་གནང་བ་ནང་བཞིན་གྱི་དཀར་ཟས་གནང་བ་དང་མཉམ་དུ་ཟས་བཅུད་དེ་གའི་ཆ་སྙོམས་པོ་ཅིག་དང་ཚད་དང་ལྡན་པ་ཅིག་བྱུང་བ་ཡིན་ན། དེའི་ཕུགས་རྒྱང་རིང་པོའི་སྒེར་ལ་ཁེ་ཕན་ཡོད་པ་ནི། ཆོས་ཕྱོགས་ཐོག་ནས་ཡིན་པ་ཡིན་ནའི་ལས་ཡང་དངོས་གནས་དཀར་ཟས་གནང་ཡ་དེ་ཞེ་དྲག་ཅིག་གི་རྩ་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད། ད་ཡིན་ནའི་ལས་ཡང་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་མི་སྣ་ཁག་ཅིག་ཡིན་པ་ཡིན་ན་དཀར་ཟས་གནང་འདོད་ཡོད་པ་ཡིན་ནའི་ལས་ཅིག་གི་གཟུགས་གཞིའི་གནས་སྟངས་ཀྱི་ཐོག་ནས་དཀར་ཟས་གནང་མ་ཐུབ་པ་དེ་འདྲ་ཡོང་གི་ཡོད་རེད། ཡང་ཁག་ཅིག་ཡིན་པ་ཡིན་ན་ཅིག་གི་དཀར་ཟས་གནང་དྲགས་པའི་དབང་གིས་ཡང་སྐྱོན་ཆ་ར་འདི་དང་ཡང་མི་ག་འདྲ་གི་རིགས་དེ་ཚོ་དཀར་ཟས་གནང་བ་ཡིན་ན་ཡག་པོ་ཡོད་རེད། ག་གི་རིགས་དེ་དཀར་ཟས་གནང་བ་ཡིན་པ་ཡིན་ན་གཟུགས་གཞིའི་འཕྲོད་བསྟེན་ལ་ཅིག་གི་དཀའ་ངལ་འཕྲད་ཀྱི་ཡོད་ན། ད་མི་སོ་སོ་སོའི་གཟུགས་གཞིའི་གནས་སྟངས་དང་ཁམས་དང་མོས་པ་དེ་གའི་མང་པོ་ཅིག་དེ་འདྲ་གི་ཡོད་མ་རེད། བྱས་ཙང་ཁ་ཅིག་ཡིན་པ་ཡིན་ན་དཀར་ཟས་གནང་འདོད་ཡོད་པ་ཡིན་ནའི་ལས་གནང་ཐུབ་ཀྱི་མི་འདུག་ཨང་། གཟུགས་གཞིའི་གནས་སྟངས་ཀྱི་ཐོག་ནས། དེ་ད་ག་རང་དེ་སྒྲོལ་དཀར་ལགས་དེ་དྲི་བ་དེ་དངོས་གནས་ཡག་པོ་ཞེ་དྲག་གནང་སོང་། འདི་ངས་འདིའི་སྐོར་ལ་ཞུ་དགོས་བསམ་བསྡད་ཡོད། ད་ད་ག་ལགས་ཏག་ཏག་དྲི་བ་གནང་སོང་། བྱས་ཙང་འདི་ཡིན་དུས་ཀ་ནས་དཀར་ཟས་གནང་མཁན་ཚོ་ལ་ཡ། དཀར་ཟས་ནས་ཡོད་པའི་བཅུད་དམིགས་བསལ་གྱི་ད་ལྟ་ངས་ཁ་ཤས་ཅིག་ཞིབ་ཕྲ་ཞུ་ཡ་ཡོད། དམིགས་བསལ་གྱི་ཟས་བཅུད་B12ཟེར་མཁན་ཅིག་དང་། ཞག་རྩི་ཡི་གི་Omega-3ཟེར་མཁན་དེ་དང་། Vitamin Dཟེར་མཁན་དང་། ད་ག་ནང་བཞིན་Ironཟེར་མཁན་དེ་དང་། དེ་མིན་གྱི་ཨ་ནི་Zincདང་ཨ་ནི་Calciumཙམ་དེ་ག་ཡོད་རེད། དེ་གས་དེ་ནང་ནས་དམིགས་བསལ་གྱི་ད་ལྟ་ཨང་ཀི་བཞི་པ་གནད་ཀ་བཞི་དེ་B12། Omega-3། Vitamin D། Iron་འདི་གས་འདི་དཀར་ཟས་གནང་མཁན་གྱི་ཞལ་ལག་ནང་ལ་བཅུད་དེ་ལྡན་པ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། འདི་གས་དཀར་ཟས་གནང་བ་གནང་བྱས་དཀར་ཟས་གནང་བ་ཡིན་ན་འདི་གས་འདི་དཀར་ཟས་གནང་དུས་ད་གིན་ངས་གོང་ལ་ཞུས་པ་དཀར་ཟས་དེ་ཚད་དེ་ལྡན་པ་གནང་དགོས་རེད། དཀར་ཟས་གནང་དུས་ཀ་ནས་ཤིང་ཏོག་དང་ཚལ་གྱི་རིགས་འདི་གས་འདི་ཚོས་གཞི་སྣ་འཛོམས་དེ་ཚད་དེ་ལྡན་པ་མཆོད་དགོས་ཡ་དང་། འདི་གས་མཆོད་པ་གང་ཞིག་ལ་ཡང་འདི་གའི་ནང་ལ་ཡོད་པའི་Glycemic Index་དེ་ངས་ཞུས་སོང་ང་། འབྲུ་རིགས་ཡིན་ནའི་རེད། ག་རེ་ཡིན་ནའི་འདི་གས་འདི་ཅི་ནི་ལ་ཡ་གཟུགས་པོའི་ནང་ལ་ཅི་ནི་འགྱུར་ལམ་སང་ལ་ཁྲག་ནང་ལ་ཅི་ནི་ལ་མ་འགྱུར་ཡག་གི་Glycemic Index་དམའ་བོ་ཟེར་མཁན་མཆོད་དགོས་ཡ། འདི་གས་ཡག་པོ་མཆོད་གནང་ཐུབ་པ་ཡིན་ན་ཨ་ནི་དཀར་ཟས་གནང་མཁན་དེ་ཚད་དེ་ལྡན་པ་འགྲོ་གི་རེད། དེ་ཡིན་ནའི་དཀར་ཟས་གནང་དུས་ཀ་ནས་འདི་གས་དེ་ཚད་དེ་ལྡན་པ་འདི་གས་དེ་མ་མཁྱེན་པ་ཡིན་ན། དཀར་ཟས་གནང་བ་ཡིན་ན་འདི་ག་ལ་གཟུགས་པོ་དང་ག་ལེ་ག་ལེ་ཨ་ནི་གཟུགས་པོ་ལ་ཡ་ཅིག་མགོ་ཡུ་འཁོར་ཡ་འདྲ་པོ་དང་ཐང་ཆད་ཡ་འདྲ་པོ་དང་། དེ་མིན་གྱི་པགས་པ་ལ་ཅིག་གི་ཟབ་རག་མང་པོ་ལ་ཡ་དེ་མིན་གྱི་ན་ཚ་ནད་ཀ་འདི་ནས་མང་པོ་ཡོང་སྲིད་ཡ་ཡོད། དེ་ཡིན་དུས་ཀ་ནས་དེ་གཅིག་བྱས། གཉིས་དེ་ཨ་ནི་དམིགས་བསལ་གྱི་བུད་མེད་ཁོག་པའི་ནང་ལ་སྤུ་གུ་ཆགས་ཡོད་པ་དང་། ད་ག་ནང་བཞིན་གྱི་སྤུ་གུ་ཨ་མའི་འོ་མ་སྤྲད་མཁན་དེ་ཚོའི་རིགས་དང་། སྤུ་གུ་ཆུང་ཆུང་ཡིན་རིགས་ཚོ་ལ་ཡ། དཀར་ཟས་གནང་གི་ཡོད་ན་ཡིན་གཅིག་མིན་གཉིས་དཀར་ཟས་དེ་ཚད་དེ་ལྡན་པ་གནང་དགོས་པ། ཨ་ནི་དཀར་ཟས་གནང་དུས་ཀ་ནས་གཟུགས་པོའི་དཀར་ཟས་གནང་ནས་བཅུད་མ་འདང་བ་དེ་ཁ་གསབ་གནང་ཐུབ་ཡ་དེ་གནང་ཐུབ་ཡ་དང་། ད་ག་ནང་བཞིན་གྱི་འདི་གནང་ཡ་དང་བྱུང་ན་ཨ་ནི་དམིགས་བསལ་གྱི་ད་ལྟ་ངས་འདི་ཉིད་ལ་ཡ་དཀར་ཟས་གནང་མཁན་སེམས་ཅན་གྱི་སྲོག་གི་རིགས་མ་བརྩིས་པའི་སེམས་ཅན་ནས་བྱུང་བའི་མར་འོ་མ་ཕྱུར་འདི་གི་རྩ་བ་ཉིད་ནས་མ་མཆོད་མཁན་ཝེ་གན་ཟེར་མཁན་ཞིག་དང་། འདི་གས་ཀྱི་རིགས། འདི་གས་ཀྱི་རིགས་བྱས། འདི་གས་ཀྱི་བུད་མེད་སྤུ་གུ་ཡོད་ཁོག་པ་དང་། ཨ་ནི་སྤུ་གུ་ཨ་མས་སྤུ་གུ་འོ་མ་སྤྲད་མཁན་འདི་ཡིན་ན་ཡིན་གཅིག་མིན་གཅིག་གི་ཟས་བཅུད་Vitamin B12དང་Vitamin Dདང་ནང་བཞིན་གྱི་iron། ཨ་ནི་folic། ཨ་ནི་ཞག་རྩི་ཡག་ཨོ་མེ་ག་འདི་གས་འདི་ཁ་གསབ་ཡིན་གཅིག་མིན་གཅིག་དགོས། འདི་གས་གནང་ཐུབ་པ་ཡིན་ན་ཨ་ནི་གཅིག་གི་འདི་དང་འབྲེལ་བ་ཡོད་པའི་གཅིག་ན་ཚ་མང་པོ་ཅིག་སྔོན་འགོག་ལ་ཡང་ཕན་གྱི་ཡོད་རེད་ཞུས་པ་ཅིག་དང་། ཨ་ནི་ད་གིན་སྒྲོལ་དཀར་ལགས་གསུངས་སོང་། ད་འདི་གས་འདི་སུ་ལ་དཀར་ཟས་འདི་སུ་ལ་དགའ་ཡོད་རེད་ད། ཨ་ནི་སུ་ལ་མ་བྱས་ན་དགའ་ཡོད་རེད་བསམ། ད་དཀར་ཟས་གནང་ཡ་འདི་གང་རེད། འདི་སོ་སོ་སོའི་གཟུགས་པོའི་ཁམས་བྱས། ཁམས་ནང་ནས་དཔེར་ན་ཆ་བཞག་ན་དཀར་ཟས་གནང་མཁན་ཡིན་ན། ནམ་རྒྱུན་ནས་གཅིག་གི་རྒྱུ་རྩ་དང་སོ་སོའི་རྒྱུ་རྩ་དང་ད་ག་ནང་བཞིན་གྱི་སོ་སོའི་གནས་སྟངས་དེ་གཅིག་གཅིན་སྙི་ན་ཚ་ཡིན་ནའི་རེད། གཟུགས་པོ་ལྗིད་པོ་དང་དེ་འདྲས་ཡོད་པ་ཡིན་ན། དང་པོ་ནས་འཕྲོད་བསྟེན་གྱི་དཀའ་ངལ་དེ་ཏོག་ཙམ་ཡོད་པ་ཡིན་ན། དེ་འདྲས་ཡོད་པ་བྱས། ཡིན་ན་ཡང་དེ་གས་ཚོ་ལ་ཡང་གནང་ཐུབ་པ་ན་ཡག་པོ་ཡོད་རེད་ཞུ་ཡ་ཅིག་དང་། ཡིན་ན་ཡང་དེ་གནང་དུས་ཀ་ནས་ཡིན་གཅིག་མིན་གཅིག་གི་སོ་སོའི་གཟུགས་པོའི་ནང་གི་ཁྲག་གི་གནས་སྟངས། ད་ག་ནང་བཞིན་ན་ཚ་ག་རེ་ག་རེ་ཡིན་མིན་འདི་གའི་གནས་སྟངས་དེ་ཡག་པོ་མཁྱེན་པའི་ཐོག་ནས་འདི་གའི་གནང་དུས་ཀ་ནས་ཡིན་གཅིག་མིན་གཅིག་གི་ཟས་སྤྱོད་རིག་པའི་ཆེད་ལས་པ་ཡིན་ནའི་རེད། སོ་སོའི་ཨེམ་ཆི་ཡིན་ནའི་དེ་འདྲས་ཅིག་ལ་བརྟག་དཔྱད་གནང་བྱས། ཨ་ནི་འདི་གས་འདི་མ་གནང་གོང་ལ་ཡང་ཁྲག་ནང་བརྟག་དཔྱད་གནང་སྟེ་ཁྲག་ནང་ཟས་འདི་གས་ཏག་ཏག་ཡོད་མེད་ཅིག་ཡིན་གཅིག་མིན་གཅིག་གཟིགས་བྱས། ཨ་ནི་གནང་ན་དགའ་འདུག་མ་གནང་ན་དགའ་འདུག་དེ་ཡིན་གཅིག་མིན་གཅིག་གནང་ཐུབ་པ་ཡིན་ན། ཨ་ནི་གཟུགས་པོ་ལ་དོ་ཕོག་མ་ཐེབས་ཡ་ད་ཨ་ནི་དཀར་ཟས་འདི་ཅིག་གི་ཡག་པོ་ཡོང་ཡ་ལ་ཡ། ཡག་པོ་ཡོང་ཡ་ད་ཨ་ནི་མུ་མཐུད་ལ་གནས་ལ་ཞེ་དྲག་ཡག་པོ་ཡོད་རེད་ཞུ་ཡ་ད། ད་ག་ནང་བཞིན་གྱི་ངས་འདི་གཅིག་ཞུས་ན་བཞག་ན་བསམ་བྱུང་། དཀར་ཟས་གནང་མཁན་ཚོ་ལ་ཡ་ཟས་ཀྱི་བཅུད་ག་རེ་ག་རེ་འདང་གི་ཡོད་མ་རེད། དཀར་ཟས་གནང་མཁན་ལ་ཡ་ཟས་ཀྱི་བཅུད་དང་པོ་དེ་ག་རེ་འདང་གི་ཡོད་མ་རེད་ཞུས་པ་ཡིན་ན། ཝི་ཊ་མིན་B12ཟེར་མཁན་དེ། B12དེ་སྤྱིར་བཏང་ནས་B12། ལའོ། སྤྱིར་བཏང་ནས་ང་ཚོ་མི་ཚང་མ་ཡར་ལོ་རྒས་འགྲོ་དུས་ཀ་ནས། B12ཟེར་མཁན་དེ་གཟུགས་པོའི་ནང་ལ་འཇུ་ཡག་གི་ཅིག་གནས་སྟངས་དང་ཏོག་ཙམ་སྐྱོ་རུ་འགྲོ་གི་ཡོད་རེད། དེ་ཡིན་དུས་ཀ་ནས་མི་མང་ཆེ་དཀར་ཟས་གནང་གི་ཡོད་ནའི་རེད། གནང་གི་མེད་པ་ཡིན་ནའི་རེད། དགུང་ལོ་ཡར་དགུང་ལོ་50ཡར་བརྒལ་ན་ཚར་སོང་ནི་ཡིན་གཅིག་མིན་གཅིག་ཚང་མས་B12དེ་མཆོད་གནང་ཐུབ་པ་ཡིན་ན། འདི་ལ་འབྲེལ་བ་ཡོད་པའི་ན་ཚ་མང་པོ་ཅིག་ལ་སྔོན་འགོག་ལ་ཕན་གྱི་ཡོད་རེད། ཟེར། འདི་ཡིན་དུས་ཀ་ནས་ནམ་རྒྱུན་ནས་ད་སྤྱིར་བཏང་ང་ཚོ་ཨེམ་ཆི་དང་ལོ་ལྟར་རེ་བརྟག་དཔྱད་ཐད་ཀར་ཐད་དུས་ཀ་ནས་ཨེམ་ཆི་ལ་ཡ་ཡིན་གཅིག་མིན་གཅིག་ལོ་ལྟར་རེ་བརྟག་དཔྱད་གནང་ག་ཐད་དུས་ཀ་ནས་ཁྲག་ནང་བརྟག་དཔྱད་བྱེད་ཀྱི་རེད་བ། ཁྲག་བརྟག་དཔྱད་བྱེད་དུས་ཀ་ཡིན་གཅིག་མིན་གཅིག་གི་ཨེམ་ཆི་ལ་ངའི་B12འདི་མང་ཉུང་འདུག་ཝི་ཊ་མིན་Dའདི་ཏག་ཏག་བསྡད་འདུག་མི་འདུག་ཨོ་མེ་ག་3འདི་ཏག་ཏག་བསྡད་འདུག་མི་འདུག་ད་ག་ནང་བཞིན་ཨ་ཡོན་ལེ་ཝལ། ད་ག་ནང་བཞིན་གྱི་ཨ་ནི་འདི་འདུག་ག་ན་ག་ས་CRPཟེར་གྱི་རེད། འདི་CRPཟེར་ན་འདི་ང་ཚོ་གཟུགས་པོའི་ནང་གཉན་ཁ། C reactive protein ཟེར་གཉན་ཁ་དེ་ག་ཚད་ཡོད་མེད་དང་། ད་ག་ནང་བཞིན་གྱི་A1Cད་གཅིན་སྙི་ན་ཚ་འདི་གས་ནམ་རྒྱུན་ནས་མཁྱེན་བྱས་ཨེམ་ཆི་ཚ་ལ་ཁྲག་བརྟག་དཔྱད་གནང་དུས་ལོ་ལ་ཡ་བརྟག་དཔྱད་གནང་ཡིན་གཅིག་མིན་འདི་གས་གནས་སྟངས་ག་རེ་འདུག་གཟིགས་གནང་ཐུབ་པ་ཡིན་ན། ཨ་ནི་སོ་སོའི་འཕྲོད་བསྟེན་ལ་སོ་སོ་རང་གིས་དོ་སྣང་སླེབས་བྱས་འདི་གནང་ཐུབ་པ་ཡིན་ན། ཨེམ་ཆི་ལ་སྐད་ཆ་དྲིས་ན་ཨ་ནི་འདི་ཡག་པོ་ཡོང་བ་ཡིན་ན། ཡིན་གཅིག་མིན་གཅིག་གི་ཨེམ་ཆི་ག་རེ་ལབ་ཡིན་ནའི་ཁོ་བྱས་བཞག་མེད། སོ་སོས་དོ་སྣང་མེད་པ་བྱས་ན་འཕྲོད་བསྟེན་འདི་ཏག་ཏག་བསྡད་ཀྱི་མ་རེད་བ། བྱས་ཙང་ཡིན་གཅིག་མིན་གཅིག་གི་དཀར་ཟས་གནང་མཁན་ཡིན་པ་ཡིན་ན། དཀར་ཟས་གནང་འདོད་ཡོད་པ་ཡིན་ན། གནང་གི་ཡོད་ན་ཡིན་གཅིག་མིན་གཅིག་B12ཏག་ཏག་བསྡད་དགོས་པ་དང་། གནང་འདོད་ཡོད་ན་B12ལ་གཟུགས་པོའི་ནང་ཏག་ཏག་ཡོད་མེད་དེ། ག་ཚོད་B12དམིགས་བསལ་ག་རེ་ཟེར་ན་འདི་ཆུ་དང་འབྲེལ་བ་ཡོད་དུས་ཀ་ན་སོ་སོའི་གཅིན་པའི་ནང་ནས་མར་འགྲོ་གི་ཡོད་རེད། དེ་ཡིན་དུས་ཀ་ན་ཡིན་གཅིག་མིན་གཅིག་གི་དེ་water solubleཡིན་དུས་ཀ་ན་ཡིན་གཅིག་མིན་གཅིག་ཟས་ནས་དགོས་ཀྱི་ཡོད་རེད། བྱས་ན་འདི་གཅིག་བྱས། གཉིས་པ་དེ་ཝི་ཊ་མིན་D། ཝི་ཊ་མིན་Dདེ་ཞག་རྩི་དང་འབྲེལ་བ་ཡོད་པ་བྱས། དེ་ཡིན་དུས་ཀ་ནས་འབྲེལ་བ་ཡོད་ལ། དེ་ང་རང་ཚོའི་གཟུགས་པོའི་ནང་གི་དམིགས་བསལ་ཀལ་སི་ཡམ་དང་ཕོ་སི་ཕོ་ར་སི་གཉིས་དེ་ཨ་ནི་ཁོའི་ལས་ཀ་བྱེད་སྟངས་ལ་ཡ་རོགས་པ་བྱེད་མཁན་གྲས་རེད། ཝི་ཊ་མིན་Dདེ་བྱས། གཉིས་ཨ་ནི་ཁ་སང་ཉི་མ་ངས་ཞུས་པའི་ད་ཝི་ཊ་མིན་Dཟེར་མཁན་དེ་ལས་ཀ་གནད་འགག་མང་པོ་ཅིག་བྱེད་ཀྱི་ཡོད་རེད། དམིགས་བསལ་གྱི་ད་ལྟའི་དུས་ཚོད་ལ་ཡ་ཝི་ཊ་མིན་Dཟེར་མཁན་དེ་ང་རང་ཚོའི་ལུས་ཟུངས་མ་ལུས་དང་། ལུས་ཟུངས་མ་ལུས་ལ་ཁོས་ཞེ་དྲག་ཕན་ཡོད་རེད་ལ། ཨ་ནི་དྲན་པ་དང་། ཨ་ནི་སོ་སོའི་ང་རང་ཚོའི་མ་སལ་ཟེར་དོ། མ་སལ་གྱི་གནས་སྟངས་ཡག་པོ་ཆགས་ཡ་ལ་ཝི་ཊ་མིན་Dདེ་མེད་དུ་མི་རུང་རེད་ལ། དམིགས་བསལ་གྱི་ཞིབ་འཇུག་མང་པོའི་ནང་ག་རེ་བཀོད་ཡོད་ཟེར་ན། སྤྱིར་བཏང་གི་ཨ་མི་རི་ཀ་གཞུང་གིས་མི་མང་ལ་ཡ་ད་ཟས་དེ་ཚད་ག་ཚད་དགོས་ཟེར། Required Daily Allowance ཟེར་ཆོག་རེད། དེ་ཚད་དེ་གཞུང་རང་ནས་མར་གཏན་འབེབས་བྱས་ཏེ་ཚད་དེ་དམའ་པོ་ཡིན་དུས་ཀ་ནས་དེ་དམའ་པོ་ཡིན་པ་དང་། ཨ་ནི་སྤྱིར་བཏང་གི་ཁོ་ཡོང་སའི་ཁུངས་པའི་སྤྱིར་བཏང་གི་འདི་གཅིག་བྱས། གཉིས་ནས་ང་རང་ཚོའི་སྤྱིར་བཏང་འཛམ་བུ་གླིང་ནང་སྤྱི་ཡོངས་ཀྱི་མི་མང་ཆེ་དེ་ཤ་གཅིག་འཕྲུལ་ཆས་དང་ཨ་ནི་ལས་ཀ་ཡིན་ན་ག་རེ་སྟབས་བདེ་ཅིག་བྱེད་དུས་ཀ་ནས་གཅིག་གི་ཉི་མའི་གུང་ཉི་མ་སྤྲོད་བྱས་བསྡད་ཟེར་ཡ་དེ་ལུགས་སྲོལ་ཞིག་ཡོད་མ་རེད་བ། དེ་ཡིན་དུས་ཀ་ནས་ཟས་ནས་ཡོང་ས་དེ་ཉུང་ཉུང་། ཨ་ནི་གོམས་གཤིས་དེ་དེ་འདྲས་བྱས། ད་ག་ནང་བཞིན་གྱི་ཨ་མི་རི་ཀ་གཞུང་གིས་ད་འཕྲོད་བསྟེན་ཐོག་ནས་མི་མང་ཚོ་ལ་ཡང་དགོས་རེད་ཟེར་ཏེ་འཆར་གཞི་དེ་ཉུང་ཉུང་ཡིན་དུས་ཀ་ནས་སྤྱིར་བཏང་གི་སྤྱི་ཡོངས་མིའི་ཝི་ཊ་མིན་Dདེ་གཟུགས་པོའི་ནང་ལ་སྐྱོ་པོ་ཞེ་པོ་ཅིག་སླེབས་ཡོད་རེད། དེ་ཡིན་དུས་ཀ་ནས་ཡིན་གཅིག་མིན་གཅིག་ཝི་ཊ་མིན་Dདེ་གཟུགས་པོའི་ནང་ལ་ཨེམ་ཆི་རྩ་ལ་ལོ་ལ་བརྟག་དཔྱད་བྱེད་ག་དུས་ཝི་ཊ་མིན་Dདེ་གནས་སྟངས་ག་ཚད་ཡོད་མེད། ངས་ད་ལྟ་ངས་འདིའི་ནང་ལ་ཞུས་ཚིག་མཐོ་པོ་ཞིག་ནང་ཞུ་ཡག་ཅིག་ང་བོད་པའི་སྤྱི་ཡོངས་ནང་ལ་བོད་པའི་ནང་ལ་ཁྲག་ཤེད་ནང་ལ་ཁྲག་ནང་ལ་ལོ་ལ་བརྟག་དཔྱད་བྱས་པ་ཡིན་ན་ཝི་ཊ་མིན་Dདེ་20 དང་25ནང་ལ་ཡོད་མ་རེད། དེ་ལྷག་ཡོད་མ་རེད། དེ་ཉུང་ཉུང་ཞེ་དྲག་རེད། ཡིན་གཅིག་མིན་གཅིག་35། བྱུང་ན་50། བྱུང་ན་ནི་ཡག་ཤོས་དེ་50 དང་80འི་བར་བྱུང་བ་ཡིན་ན་ན་ཚ་མང་པོ་ཅིག་ལ་སྔོན་འགོག་ལ་ཕན་གྱི་ཡོད་རེད། དེ་ཡིན་དུས་ཀ་ནས་བྱས་ཙང་ངས་ད་ལྟ་ངས་འགྲོ་བ་ལ་ད་དེ་ཡིན་ན་གསན་མཁན་འདི་ག་ཡོད་པ་ཡིན་ན་ཨེམ་ཆིའི་རྩ་ལ་བརྟག་དཔྱད་བྱེད་ག་ཐད་དུས་ཀ་ཡིན་གཅིག་མིན་གཅིག་ཝི་ཊ་མིན་Dདེ་ག་ཚད་འདུག་དེ་ཡག་པོ་བྱུང་ན་ཐོན་པ་ཡིན་ན་ད་ལྟ་ཏོག་དབྱིབས་ན་ཚ་དེ་འདྲས་མང་པོ་ཅིག་ལ་སྔོན་འགོག་དང་དེ་མིན་གྱི་ཅིག་གི་ལུས་ཟུངས་མ་ལག་དང་འབྲེལ་བ་ཡོད་པའི་ཅིག་ན་ཚ་མང་པོ་སྔོན་འགོག་ཅིག་ཕན་གྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཀ་དེའི་ཐོག་ལ་དོ་སྣང་གནང་ཐུབ་པ་ཡིན་ན་ཡག་པོ་ཡོད་པ་དང་། ཨ་ནི་ཞག་རྩི་ཡག་ཨོ་མེ་ག་3ཟེར་ནས། ཨོ་མེ་ག་3ཞག་རྩི་ཡག་གི་ནང་གནད་འགག་གཉིས་ཡོད། གཅིག་དེ་ནི་essential omega-3ཟེར་མཁན་ཅིག་དང་long chain amino acid། ད་ཨེ་སེན་ཤལ་ཟེར་མཁན་དེ་ག་རེ་རེད་ཟེར་ན། ང་རང་ཚོ་གཟུགས་པོས་བཟོ་གི་ཡོད་མ་རེད། གཟུགས་པོས་བཟོ་གི་མེད་པ་དང་ཟས་ཀྱི་རིགས་ནས་ཡོང་དགོས་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ངོས་ནས་འདི་གལ་ཆེན་པོ་རེད། གལ་ཆེན་པོ་རེད། ཡིན་གཅིག་མིན་གཅིག་ཞག་རྩི་ཡག་པོ་མཆོད་པ་ཟེར། ཞག་རྩི་ཡག་དེ་ཨོ་མེ་ག་3་བྱེད་དགོས་ད། འདི་ན་གཅིག་དེ་ག་རེ་ཡོད་ཟེར་ན། ཨོ་མེ་ག་3་འདི་ཁ་ཅིག་ད་གསོལ་ཀྲུམ་མ་མཆོད་མཁན་ཡིན་ན། ད་དེ་མིན་གྱི་ཁོ་ཡོང་སའི་ཁུངས་མང་པོ་ཡོད་རེད། ད་ཕ་ལེག་སིཌ་ད་ཨ་ནི་ཅི་ཡ་སིཌ་ད་དེ་མིན་གྱི་གཅིག་ཟས་ཀྱི་རིགས། ཝོལ་ནཊ་ད་སྲན་མའི་རིགས་ད་དེ་ནས་མང་པོ་ཞིག་ཡོང་གི་ཡོད་རེད། དེ་ལས་འདི་གས་འདི་ཁོ་གཟུགས་པོའི་ནང་འཇུ་ཡག་ལ་ཕར་བསྒྱུར་དགོས་ཀྱི་རེད། འདི་བསྒྱུར་དུས་ཀ་ནས་ཕོ་བ་གི་གནས་སྟངས་དང་གཟུགས་པོའི་འཕྲོད་བསྟེན་གནས་སྟངས་མེད་ན་ཁོ་བསྒྱུར་ཐུབ་ཀྱི་ཡོད་མ་རེད། འདི་བསྒྱུར་ཐུབ་ཀྱི་མེད་པ་དང་ཟས་ནས་འདི་ཡོང་སའི་རྐང་རེད། འདི་ཡོང་ས་འདི་གཟུགས་པོ་ལ་འཇུ་ཐུབ་པ་དང་ཡག་ག་ཡོང་སའི་འདི་ནང་ལ་ཨོ་མེ་ག་3་ནང་ལ་འདི་ཡོད་རེད། ཟས་ཀྱི་བཅུད་གཉིས། EPA་ཟེར་གྱི་དང་DHA་ཟེར་གྱི་འདི་ཡོང་སའི་ཁུངས་དེ་མང་ཆེ་སེམས་ཅན་རིགས་ནས་ཡོང་གི་ཡོད་རེད། ད་དམིགས་བསལ་གྱི་སེམས་ཅན་རིགས་ཞུ་དུས་ཀ་ནས་ཉ་ཤའི་རིགས་ནས་ཡོང་གི་ཡོད་རེད། བྱས་ཙང་འདི་ཡིན་དུས་ཀ་ནས་འདི་ཉ་ཤའི་རིགས་མ་མཆོད་པ་དང་ཨ་ནི་འདི་ད་ལྟ་ཕ་ལེག་སིཌ་དང་ཅི་ཡ་སིཌ་འདི་མཆོད་གནང་ཐུབ་པ་ཡིན་ན། ཡིན་གཅིག་མིན་གཅིག་གི་ཕོ་བ་གི་གནས་སྟངས་དང་གཟུགས་པོའི་གནས་སྟངས་དེ་ཡག་པོ་ཡོད་ན་ཁོ་བསྒྱུར་བྱས་ག་ལ་གང་འཚམ་ཁོས་ཁ་གསབ་བྱེད་ཐུབ་ཀྱི་རེད། བྱས་ཙང་འདི་ཡིན་དུས་ཀ་ནས་ཨོ་མེ་ག་3་འདི་དམིགས་བསལ་གྱི་ད་ཞག་རྩི་ཡག་པ་འདི་དཀར་ཟས་གནང་མཁན་ཚོ་ལ་གལ་ཆེན་པོ་ཞེ་དྲག་ཡོད་པ་དང་འདིའི་འཕྲོད་བསྟེན་ལ་ཡང་ཕན་ཡོད་ཆེ། ལགས་སོ་ལགས་སོ། ད་ཞུས་ཙང་དཀར་ཟས་གནང་པ་ཡིན་ན་ཆོས་ཕྱོགས་ཀྱི་ཐོག་ནས་ཡིན་ན་ཕན་ཡོན་ཆེན་པོ་རེད་ལ། ཡང་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ནས་ཡིན་ནའི་ལས་ནུས་པ་ངེས་ཅན་ཅིག་ཐོན་གྱི་ཡོད་རེད། ད་ཡིན་ནའི་ལས་འདི་གའི་ཚད་དང་ལྡན་པ་ཅིག་ད་འཚོ་བཅུད་འདི་གའི་ནི་ཤའི་རིགས་ནས་ཅིག་ཡོང་ཡག་གི་འཚོ་བཅུད་འདི་གའི་ཡང་ཚལ་དང་ཤིང་ཏོག་གི་རིགས་ནས་གཅིག་པ་ལེན་ཐུབ་ཀྱི་ཡོད་དུས་འཚོ་བཅུད་ཆ་སྙོམས་པོ་ཅིག་བྱུང་པ་ཡིན་ན། འདི་དངོས་གནས་ཡང་ང་རང་ཚོ་བོད་པའི་ཆོས་ཕྱོགས་ཐོག་ནས་ཡིན་ནའི་ལས་ཕན་ཡོན་བསམ་གྱིས་མི་ཁྱབ་པ་ཞུ་ཡ་འདི་ཅིག་ཆགས་ཀྱི་ཡོད་ལ། དམིགས་བསལ་ད་ས་ག་ཟླ་བའི་སྐབས་ལ་ཡིན་པ་ཡིན་ན་ཡང་ང་རང་ཚོ་བོད་པའི་ནང་ལོགས་ལ་དཀར་ཟས་གནང་མཁན་མང་པོ་ཅིག་རེད། ད་རྒྱུན་དུ་ནས་ཡང་ཅིག་གི་ཤའི་རིགས་མཆོད་ཀྱི་ཡོད། ཡིན་ནའི་ལས་ས་ག་ཟླ་བའི་རིང་ག་ཡང་ཉི་མ་15་ཙམ་ཟླ་བ་གཅིག་ཙམ་འདི་དཀར་ཟས་གནང་མཁན་འདི་འདྲ་ཡོང་གི་འདུག་ཨ། བྱས་ཙང་ཡང་ཧོབ་ཏེ་ཁ་ལ་ཤ་སྤངས་བྱས་བྱས་དཀར་ཟས་གནང་པ་ཡིན་ན་ཡང་འདི་གཟུགས་པོའི་འཕྲོད་བསྟེན་དང་འདི་འདྲ་ལ་དོ་ཕོག་ར་གས་འགྲོ་གི་རེད་པས་ལོ། དེ་ཡིན་དེ་ཡིན། སྤྱིར་བཏང་གི་དོ་ཕོག་ད་གཟུགས་པོའི་སྤྱིར་བཏང་གི་སོ་སོའི་གཟུགས་པོའི་འཕྲོད་བསྟེན་དེ་ཅིག་གལ་མེད་པ་དང་ན་ཚའི་རིགས་དེ་གལ་མེད་པ་ཡིན་ན་གལ་ཡོད་མ་རེད་པ། ཡིན་ན་ཡང་ནམ་རྒྱུན་ནས་སོ་སོའི་གཟུགས་པོ་ལ་ཡང་ཅིག་གཅོང་ནད་དེ་འདྲ་ཡོད་པ་བྱས་གཟུགས་པོའི་འཕྲོད་བསྟེན་ཡག་པོ་མེད་པ་ཡིན་ན་དེ་འདྲ་གནང་འདོད་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་གི་དམིགས་བསལ་གྱི་B12་དང་བི་ཊ་མིན་D། ཨ་ནི་ཨོ་མེ་ག་3། B12། བི་ཊ་མིན་D། ཨ་ཡན་དང་ཞག་རྩི་ཨོ་མེ་ག་དེ་ག་གནད་ཀ་གོང་ལ་ཞུས་པའི་གནད་ཀ་བཞི་ལྟ་བུ་དེ་མཆོད་གནང་ཐུབ་པ་ཡིན་ན། དཀར་ཟས་གནང་ཐུབ་ནས་དེ་གཟུགས་པོ་ལ་དོ་ཕོག་མ་འགྲོ་བ་དང་ཕན་ཡོན་ཡོང་གི་རེད་པ། ད་ཡིན་ན་རྐང་རེ་དེ་གཟུགས་པོའི་སོ་སོའི་གཟུགས་པོའི་གནས་སྟངས་ལ་རག་ལས་ཀྱི་ཡོད་རེད་པ། ད་སྤྱིར་བཏང་གི་གཟུགས་པོ་དེ་ལས་གལ་མེད་པ་དེ་ནི་ཨ་ལས་སྔོན་ལ་གནང་འདོད་ཟླ་བ་གཅིག་གནང་འདོད་ཡོད་ན། སྔོན་ལ་ཡང་གཟའ་འཁོར་གཅིག་གནང་གཟའ་འཁོར་གཅིག་གནང་ནས་གཟུགས་པོ་ལ་ཡང་ཅིག་དོ་ཕོག་འགྲོ་ཡག་དེ་འདྲ་གལ་འདུག་མི་འདུག་ཨ་ནི་འདུག་ཡོད་པ་རེད་ཅེ་ཡིན་ན་སོ་སོ་གཅིག་གི་གཟུགས་པོ་བདེ་མ་བདེ་ཡོང་གི་ཡོད་ན་ཨ་ནི་ཟས་ཀྱི་བཅུད་གཞན་པ་དེ་གའི་ཁ་གསབ། ད་ཁ་གསབ་ཡོང་ངས་ཁ་ལག་རིགས་ཡོད་རེད་པ། ཁ་ལག་རིགས་ཐོག་ལ་ཁ་གསབ་གནང་ཐུབ་པ་ཡིན་ན་ཞལ་ལག་དེ་གའི་ཡོང་སའི་ཁུངས་དེ་གའི་མཁྱེན་བྱས་ཨ་ནི་དེ་གནང་ཐུབ་པ་ཡིན་ན་ཁོའི་གཟུགས་པོ་ལ་དོ་ཕོག་འགྲོ་ཉུང་འགྲོ་གི་རེད་པ། ད་ག་ནང་བཞིན་དེ་ནས་ཨ་ནི་ཉི་མ་གཟའ་འཁོར་གཉིས་གསུམ་བཞི་ཟླ་བ་གཅིག་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་པ། ཡིན་ནའི་ད་གཅིག་གི་ཁ་ཅིག་ཡང་གཅིག་གི་ང་རང་ཚོ་ག་ཟེར་དགོས་རེད་ད། ཆོས་ཕྱོགས་ཀྱི་ད་བསམ་བློ་ཟེར་ནས་ལྟ་བ་དེ་ཤུགས་ཆེན་པོ་འཁྱེར་ན། ཨ་ནི་ངའི་གྲོགས་པོས་བྱེད་ཀྱི་འདུག་ངའི་གྲོགས་མོས་བྱེད་ཀྱི་འདུག་ངའི་ངོ་ཤེས་པས་བྱེད། ངས་གཅིག་གཅིག་བྱེད་ཀྱི་འདུག་ཟེར་ནས་དབྱིངས་ཞུགས་དང་ལྟ་བ་མཁྲེགས་པོའི་ཐོག་ནས་གནང་ཐུབ་པ་ཡིན་ན་གཟུགས་པོ་ལ་ཡ་དཀར་ཟས་དེ་ཡག་པོ་བྱས་གནང་པ་དང་ཡང་དོ་ཕོག་དེ་ཡང་ཉེན་ཁ་ཡོད་རེད་པ། དེ་ཡིན་དུས་ཀ་ནས་འདི་གནང་དུས་ཀ་ནས་ཡིན་གཅིག་མིན་གཅིག་གི་སོ་སོའི་གཟུགས་པོའི་གནས་སྟངས་དང་ཁམས་དང་དེ་ག་ཡག་པོ་མཁྱེན་པའི་ཐོག་ནས་ཨ་ནི་གནང་ཐུབ་པ་དང་ཁ་ཅིག་རྦད་དེ་དཀར་ཟས་དེ་ནི་གནང་གི་ཡིན་ན། ཡིན་གཅིག་མིན་གཅིག་གི་ཨ་ན་སོ་སོའི་ཨེམ་ཆི་རེད། ད་གིན་ངས་སྔོན་ཞུས་ན་སོ་སོའི་ཨེམ་ཆི་རེད། ད་ག་ནང་བཞིན་གྱི་ད་ན་ཟས་སྤྱོད་རིག་པའི་ཆེད་ལས་པ་འདི་འདྲས་ཅིག་ལ་ཡིན་གཅིག་མིན་གཅིག་གི་སོ་སོའི་ཟླ་བ་གཅིག་ལོ་གཅིག་གི་གཟུགས་པོའི་ཨེམ་ཆི་བརྟག་དཔྱད་གནང་པའི་ཡིག་ཆ་ཡོད་རེད་པ། དམིགས་བསལ་གྱི་ཁྲག་blood work དེ་གས་གཟིགས་བྱས་ཨ་ནི་དེ་གས་དཔྱད་ཞིབ་གནང་བྱས་ཁ་གསབ་ག་རེ་དགོས་ཀྱི་འདུག་ག་རེ་དགོས་ཀྱི་མི་འདུག་དེ་གས་ཡག་པོ་གནང་ཐུབ་པ་ཡིན་ན་ཨ་ནི། ས་ག་ཟླ་བ་དུས་ཚོད་ལ་ཡང་དཀར་ཟས་གནང་ཐུབ་པ་ཡིན་གནང་པ་ཡིན་ནའི་ཆོས་ཕྱོགས་དང་ལྡན་པ། འཕྲོད་བསྟེན་དང་ལྡན་པ་ཆགས་འགྲོ་གི་རེད་ལ། ཨ་ནི་ཡང་འདི་འགྲོ་གི་རེད་ལ། ཡང་ཁ་ཤས་འདི་གནང་འདོད་ཡོད་པ་ཡིན་ན་ཁ་གསབ་འདི་གནང་ཐུབ་པ་ཡིན་ན། ཨ་ནི་ཡང་སོ་སོའི་ཅིག་འདོད་པ་ཡང་འགྲུབ། ཨ་ནི་འདི་ཅིག་ག་ཟེར་དགོས་རེད། ངས་ད་གིན་སྔོན་ཞུས་པ་ཆོས་ཕྱོགས་དང་ཅིག་འཕྲོད་བསྟེན་དུ་ཕན་གཉིས་ཆར་ཕན་ཡོད་པ་བྱས་ཙང་ཕན་ཡོན་དུ་ཡོང་ཡག་ལ་ཡ་གཞི་རྩ་འདི་མཁྱེན་པའི་ཐོག་ནས་ཨ་ནི་གནང་ཐུབ་པ་ཡིན་ན། ཡག་པོ་ཡོད་རེད་ཞུ་ཡིན། ལོ། ད་ཡང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཡིན་ནའི་ལས་ཞག་རྩི་སྡུག་པོ་དེ་མང་དྲགས་པ་དེ་ཡང་མང་པོ་ཅིག་གི་ཡོང་གི་འདུག་ད་ཁོ་ལེ་སི་ཊོ་རོལ་མཐོ་པོ་འདུག་ཅེས་བྱས་གསུང་ཡ་དེ། ཡང་ས་ག་ཟླ་བའི་སྐབས་ཡིན་ནའི་རེད། ཡང་ཅིག་དུས་ཚོད་གང་འཚམ་གང་འཚམ་ལ་དཀར་ཟས་ཅིག་གནང་ཐུབ་པ་ཡིན་ན་དེ་ཡང་ཞག་རྩི་སྡུག་པོ་དེ་མར་བཅག་ཡ་དང་དེ་འདྲའི་ལས་ནུས་པ་ཅིག་ཐོན་གི་ཡོད་ཀྱི་རེད་བ། ད་ག་རང་ད་ག་རང་། བྱས་ཙང་ངས་ད་གིན་ངས་ཇོ་བོ་ལགས་ཞུ་བ་དེ་དཀར་ཟས་དེ་ཚད་དེ་ལྟར་དུ་གནང་དགོས་རེད་ཞུ་བ་ད་ག་རང་རེད། དཀར་ཟས་གནང་མཁན་ཚོས་Glycemic Index ཟེར་མཁན་དེ་ཉུང་ཉུང་ཡོད་པའི་ཚལ་དང་ཤིང་ཏོག་འབྲུ་རིགས་དེ་ཡིན་གཅིག་མིན་གཅིག་མཆོད་དགོས། འདི་མཆོད་གནང་ཐུབ་པ་ཡིན་ན་གཟུགས་པོའི་ནང་གི་འཕྲོད་བསྟེན་ལ་ཕན་གྱི་ཡོད། ཡང་དཀར་ཟས་གནང་པ་ཡིན་གཅིག་པོ་གིས་ཨ་ནི་ད་གིན་ངས་སྙན་ཞུ་ས་ཞལ་ལག་ཅིག་སོ་སོའི་སྣང་བ་གང་ཤར་ཅིག་གྲོ་ཞིབ་དཀར་པོ་འབྲས་དཀར་པོ་ཀེག་དང་ཅིག་གང་འདྲ་མང་ཅིག་མཆོད་གནང་ཐུབ་པ་ཡིན་ན་དེ་དཀར་ཟས་གནང་ནས་གཟུགས་པོའི་ལྗིད་ཚད་དང་Insulin Resistance ཟེར་མཁན་དེ་གནས་སྟངས་དྲག་འགྲོ་རྒྱུ་ཆ་ནས་སྡུག་འགྲོ་ཡ་ཉེན་ཁ་ཡོད་རེད། ངས་ད་ལྟ་ཞུ་ཡ་དེ་ལོང་དུས་རྒྱུན་ཡང་ཤ་མཆོད་མཁན་ཡིན་པ་བྱས་ནི་གཟུགས་པོའི་ནང་ལོགས་ལ་ཞག་རྩི་སྡུག་གི་དེའི་ཚད་དེ་མཐོ་དྲགས་ཤག་བྱས་བྱས་ཨེམ་ཆི་འདུག་སེ་མཐོ་དྲགས་པ་དང་དེ་འདྲས་ཡོད་པ་ཡིན་ན་ཡང་སྐབས་གཅིག་རིང་ག་དཀར་ཟས་གནང་པ་ཡིན་ན་དེའི་ཞག་རྩི་སྡུག་གི་དེ་མར་བཅག་ཡ་དང་དེ་འདྲས་ལ་དཀར་ཟས་ཀྱི་ཡང་ཕན་ཐོགས་རེ་ཡོང་གི་ཡོད་རེད། རེད་རེད་རེད། ག་ཟེར་ན་དཀར་ཟས་གནང་མཁན་ཚོས་ག་རེ་བྱེད་དགོས་པ་སོང་དཀར་ཟས་གནང་མཁན་ཚོས་ཡིན་གཅིག་མིན་གཅིག་གི་Glycemic Index ཉུང་ཉུང་ཡོད་པའི་ཚལ་དང་ཨ་ནི་འབྲུ་རིགས་དམིགས་བསལ་whole grain མཆོད་གནང་ཐུབ་ན་ངས་ད་གིན་དང་པོ་དེ་ཞུས་པའི་དེ་གའི་མཆོད་མཁན་ཚོ་ལ་ཞལ་ལག་བཅུད་ག་རེ་ཡོད་རེད་ཞུ་ན་Fiber དེ་མང་པོ་ཡོད་རེད་བ། Fiber དེ་མང་པོ་ཡོད་པ་དང་ཨ་ནི་དམིགས་བསལ་གྱི་Fiber གཅིག་པོ་མ་རེད། ཡིན་ནའང་ལ་ཚལ་དང་ཤིང་ཏོག་ལ་ཡོད་པའི་ཨ་ནི་འབྲུ་རིགས་ཡག་ག་དེ་ཚོའི་ནང་ལ་Phytonutrient Antioxidant ཟེར་མཁན་དེ་ཡག་པོ་ཡོད་པའི་རྐྱེན་གྱིས་ཨ་ནི་Cholesterol དེ་ཉུང་བཏང་། Cholesterol ཉུང་གཅིག་པོ་ཕྱིན་མ་རེད། Cholesterol ཡག་དེ་སྡུག་གི་དེ་མར་ཉུང་ཕྱིན་ན་ཡག་དེ་ཡང་ཤིང་ཡར་འཕར་འགྲོ་གི་རེད་བ། བྱས་ཙང་འདི་Cholesterol ཡང་མར་ཅིག་ཡག་པོ་ཡོང་ཡག་ལ་ཕན་གྱི་རེད་ལ། ཨ་ནི་Cholesterol གཅིག་པོ་མ་རེད། Insulin ཟེར་མཁན་དེ་ལས་ཀ་བྱེད་ཡག་ལ་ཞེ་དྲག་ཕན་ཡོན་ཡོད་རེད། ད་འདི་གནང་ཡག་འདི་Carbohydrate ཉུང་ཉུང་དང་། Carbohydrate ཉུང་ཉུང་ཡོད་པའི་Low Glycemic ཟེར་མཁན་དེ་ཞལ་ལག་དེ་མཆོད་དགོས་པ་རེད། དེ་གནང་ཐུབ་པ་ན་དཀར་ཟས་གནང་དུས་དཀར་ཟས་མཆོད་ཕྱོགས་ལ་ཕན་ཡོན་ཡོད་རེད། ཨ་ནི་འཕྲོད་བསྟེན་ལ་ཕན་ཡོན་ཡོད་རེད་ལ། ཨ་ནི་གཅིག་གི་Cholesterol དེ་འདྲས་ཀྱི་གནས་སྟངས་གཅིག་འཕྲོད་བསྟེན་ཐོག་ལ་ཡང་གཅིག་ཡོད་པ་ཡིན་ན་ད་ག་ནང་བཞིན་ཕན་ཡོན་ཡོད་རེད་ཞུ་བ་ཡིན། ལགས་སོ་ལགས་སོ། ད་ད་ལྟ་གོང་ལ་ང་ཚོ་ཡང་འཇམ་དབྱངས་ལགས་ཀྱིས་ནི་དཀར་ཟས་ཀྱི་ཡང་ཕན་ཡོན་དང་ནི། ཡིན་ནའི་ཡང་དཀར་ཟས་འདི་གཅིག་གི་གཟུགས་པོའི་འཚོ་བཅུད་དོ་སྙོམས་པོ་གཅིག་གི་ཐོག་ནས་དཀར་ཟས་གནང་ཐུབ་པ་ཡིན་ན་ད་ཕན་ཡོན་ཡོད་པ་གཅིག་གི་ངོ་སྤྲོད་གནང་བ་དང་། དུས་མཚུངས་ཡང་དཀར་ཟས་གནང་པའི་སྐབས་ལ་ད་དོ་སྣང་བྱེད་དགོས་ཡ་ར་ག་རེ་ཡོད་མེད་ཡང་འཚོ་བཅུད་མ་འདང་པ་དང་འདི་གས་ལ་ཁ་གསབ་ཀྱི་འཚོ་བཅུད་ཀྱི་ཡང་Vitamin འཚོ་བཅུད་ཀྱི་རིགས་ཁ་ལ་ཟ་ཡ་སྨན་འདྲ་བོ་འདིའི་རིགས་དེ་ཡང་ག་རེ་ག་རེ་ཡོད་མེད་ད་འདི་གའི་ངོ་སྤྲོད་ཞིབ་ཚགས་པོ་ཞེ་དྲག་ཅིག་གནང་སོང་། ཨ་ནི་འཇམ་དབྱངས་ལགས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ལགས་སོ་ལགས། ད་རེས་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་བ་དང་ཨ་ནི་དཀར་ཟས་མཆོད་བརྗོད་དང་ལྡན་པ་དང་འཕྲོད་བསྟེན་ལྡན་པ་དང་གནང་བའི་རེ་བ་ཡོད་ལ། ང་རང་ཨ་ནི་ཚེས་པ་གཅིག་8་དང་ཚེས་པ་15་དང་གནམ་གང་འདི་ག་ལ་དཀར་ཟས་བྱེད་ཡག་ཡིན་ཞུ་བ་ཡིན། ལགས་སོ། འཇམ་དབྱངས་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་དང་ང་ཚོའི་གསན་མཁན་རྣམ་པ་ཚོས་ད་རིང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། 绝。